ལེའུ་34་པ། ཉན་ཐོས་ཀུན་དགའ་བོ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྒེར་གྱི་ཉེ་གནས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདས་ཟིན་པའི་ལོ་ངོ་20འི་རིང་དགེ་འདུན་གྱི་སྡེ་སྐྱོང་སྐབས་ཁོང་ལ་རྒྱུན་ཉར་དམིགས་བསལ་གྱི་ཞབས་ཕྱི་བ་ཞིག་མེད་པར་བརྟེན། ཁོང་བསོད་སྙོམས་སུ་ཕེབས་དུས་དགེ་འདུན་པ་ཁ་ཤས་ཀྱིས་རེས་མོས་ཐོག་ཁོང་ལ་ཕྱག་རོགས་ཞབས་ཕྱི་ཞུས་ཏེ་མཆོད་སྣམ་དང་ལྷུང་བཟེད་སོགས་འཁྱེར་གྱི་ཡོད། དེ་ལྟའི་ཞབས་ཕྱི་སྒྲུབ་མཁན་གྱི་དགེ་འདུན་པ་རྣམས་ནི་ནཱ་ག་ས་མ་ལ་དང་ནཱ་གི་ཏ། ཨུ་པ་ཝ་ན། སུན་ད་ཀ་ཏ། ཅུན་ད། ས་ཀ་ཏ། ར་ཏ། མི་ཀི་ཡ་བཅས་ཡིན། དུས་ནམ་ཡིན་ཡང་དགེ་འདུན་པ་དེ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་བཀའ་སློབ་ལ་མི་ཉན་པར། དཔེར་ན། ཉིན་ཞིག་གནས་བརྟན་ནཱ་ག་ས་མ་ལས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་རོགས་ཞུས་ཏེ་ཁོང་རྣམ་གཉིས་ལམ་ཆེན་ཞིག་གི་སུམ་མདོ་ཁ་ཞིག་ཏུ་སླེབས་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་བརྟན་ནཱ་ག་ས་མ་ལ་ལ། ངེད་གཉིས་ལམ་ཕྱོགས་གཞན་པ་ཞིག་བསྐོར་ནས་ཕེབས་ན་ལེགས་ཞེས་བཀའ་ལུང་བསམ་འཆར་བཏོན་ན་ཡང་། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་མི་ཉན་པར་རང་ཉིད་འགྲོ་འདོད་པའི་ལམ་ཁ་དེར་འགྲོ་རྒྱུའི་ཐག་བཅད་དེ་ཕྱིན་པས། གནས་བརྟན་ཁོང་ལམ་ཆེན་གྱི་ཇག་ཚོགས་ལ་ཐུག་ནས་དེ་རྣམས་ཀྱིས་ཁོང་ལ་ཉེས་རྡུང་དང་འཕྲོག་བཅོམ་བྱས། ཕྱིས་སུ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། བཀའ་སྲུང་མ་བརྩིས་པ་ལ་འགྱོད་བཤགས་དང་སེམས་གསོའི་བཀའ་སློབ་ཀྱང་ཞུས་སོ། ཡང་ཉིན་ཞིག་གནས་བརྟན་མི་ཀི་ཡ་ཡིས་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་རོགས་ཞུས་ཏེ། ཁོང་རྣམ་གཉིས་ཇན་ཐོ་ཡི་གྲོང་གསེབ་ཅིག་ཏུ་ཕེབས་པའི་ལམ་བར་ནས་ཨ་མའི་ཚལ་ཞིག་ཏུ་སླེབས་སྐབས། གནས་བརྟན་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། ངའི་སྐྱེད་ཚལ་འདི་ནས་དཀའ་སྤྱད་ཀྱི་སྒོམ་སྒྲུབ་བྱེད་ཀྱི་ཡིན་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་སྨྲས་པ། གནས་འདི་ནས་སྒོམ་སྒྲུབ་བྱས་ན་མཐར་འཁྱོང་བ་དཀའ་ཞེས་ཐེངས་གསུམ་གྱི་བར་དུ་སློབ་སྟོན་བཀའ་སློབ་གནང་ན་ཡང་། གནས་བརྟན་མི་ཀི་ཡ་ཡིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ལ་མི་ཉན་པར་རང་ཉིད་ཀྱིས་བདམས་པའི་ལམ་ཁ་དེར་ཕྱིན། མཐའ་མ་དེར་གནས་བརྟན་མི་ཀི་ཡ་ཡིས་སྒོམ་སྒྲུབ་ལམ་ལྷོང་མ་བྱུང་བས། ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་འགྱོད་བཤགས་ཞུ་བར་བཅར་ཏེ་ན་རེ། ངས་ཤིང་ཨ་མའི་ཚལ་དུ་སྒོམ་སྒྲུབ་བྱེད་བཞིན་པའི་དུས་ཡུན་མང་ཆེ་བར་འདོད་ཡོན་ལ་སྲེད་པའི་སྲེད་པ་དང་གནོད་སེམས། གདུག་རྩུབ་སོགས་ཀྱི་སེམས་པ་བཅས་ཉོན་མོངས་པ་དེ་གསུམ་གྱིས་ངའི་བསམ་བློ་ལ་གནོད་པ་བྱས་ཏེ། སྒོམ་སྒྲུབ་ཀྱི་ཉམས་ལེན་ལ་བར་ཆད་བྱུང་སོང་ཞེས་ཞུས་སོ། སངས་རྒྱས་བཅོམ་ལྡན་འདས་མཉན་ཡོད་དུ་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བར་ཕེབས་ཏེ། ཁོང་གིས་དགེ་འདུན་པ་རྣམས་ལ་སྨྲས་པ། གནས་བརྟན་དག་ད་ནི་ང་བགྲེས་འདུག་མ་ཟད་ངས་རང་ཉིད་ཀྱི་ཞབས་ཕྱི་གནས་བརྟན་ཁ་ཤས་ལ་ལམ་ཁ་འདི་དེད་ནས་བྱོན་ན་ལེགས་ཞེས་བཤད་དུས་ཁོང་ཚོས་ལམ་ཁ་གཞན་ཞིག་ནས་འགྲོ་དགོས་པའི་ཨུ་ཚུགས་བྱས་ཏེ། མཐར་ངའི་མཆོད་སྣམ་དང་ལྷུང་བཟེད་ཐང་ལ་བཞག་ནས་ཕེབས་འགྲོ་གི་འདུག་དེས་ན་ངས་རང་ཉིད་ལ་རྒྱུན་སྡོད་གཏན་འཁེལ་གྱི་ཉེ་གནས་ཤིག་བསྐོ་བཞག་བྱེད་ཀྱི་ཡིན་ཞེས་གསུངས། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་དགུང་གྲངས་55་ལ་ཕེབས་ཀྱི་ཡོད། དེ་ནས་གནས་བརྟན་ཆེན་པོ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྣམ་གཉིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རྒྱུའི་དང་བླངས་ཞུས་ན་ཡང་། ཁོང་རྣམ་གཉིས་ལ་འཇིག་རྟེན་འདིའི་ཐོག་ཆེས་རིན་ཐང་བྲལ་བའི་སྲི་ཞུ་བསྒྲུབ་རྒྱུ་མང་བར་བརྟེན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་མ་གནང་། དེ་བཞིན་སློབ་ཚོགས་ཁྲོད་ནས་མི་ཉུང་བ་ཞིག་གིས་ཉེ་གནས་བྱེད་རྒྱུའི་དང་བླངས་ཞུས་ན་ཡང་ཁོང་གིས་ཞལ་གྱིས་མ་བཞེས། ཉན་ཐོས་ཀུན་དགའ་བོས་ཁུ་སིམ་མེར་རང་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་སུ་བསྐོ་བཞག་བྱེད་རྒྱུར་བསྒུགས་ནས་བཞུགས་འདུག་ཅིང་། སློབ་མ་གཞན་རྣམས་ཀྱིས་ཀྱང་ཉན་ཐོས་ཀུན་དགའ་བོ་ལ། ཁྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རོགས་གནང་ཞེས་སྐུལ་མ་ཡང་བྱས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པ་རྣམས་ལ་སྨྲས་པ། ཉན་ཐོས་ཀུན་དགའ་བོས་ངའི་ཉེ་གནས་བྱེད་རྒྱུར་ཁྱེད་རྣམས་ཀྱིས་སྐུལ་མ་བྱེད་མི་དགོས་པར་ཁོང་རང་ཉིད་ཀྱི་འདོད་མོས་ཐོག་ནས་ངའི་ཉེ་གནས་བྱེད་ཀྱི་རེད་གསུངས་པ་ན། ཉན་ཐོས་ཀུན་དགའ་བོས་གཤམ་གསལ་གྱི་ཆ་རྐྱེན་བརྒྱད་ཀྱི་འོག་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་བྱེད་རྒྱུའི་ཁས་ལེན་ཞུས། ཆ་རྐྱེན་བརྒྱད་ནི། དང་པོ། སྐྱེ་བོ་གཞན་གྱིས་སངས་རྒྱས་ལ་ཕུལ་བའི་ན་བཟའ་ཁོང་གིས་ང་ལ་གནང་མི་ཆོག་གཉིས་པ། སྐྱེ་བོ་གཞན་གྱིས་སངས་རྒྱས་ལ་ཕུལ་བའི་ཞལ་ལག་ཀྱང་ཁོང་གིས་ང་ལ་གནང་མི་ཆོག་གསུམ་པ། དྲི་ཞིམ་སྤོས་ངད་དང་ལྡན་པའི་སངས་རྒྱས་ཀྱི་གཟིམ་ཁང་དུ་ང་ཉལ་དགོས་ཞེས་གསུང་མི་ཆོག་བཞི་པ། སྐྱེ་བོ་གཞན་གྱིས་སངས་རྒྱས་བཅོམ་ལྡན་འདས་གསོལ་ཚིགས་སུ་གདན་འདྲེན་ཞུས་སྐབས་ང་ཁོང་དང་མཉམ་དུ་ཡོང་དགོས་ཞེས་གསུང་མི་ཆོག་ལྔ་པ། ངས་སངས་རྒྱས་བཅོམ་ལྡན་འདས་གང་དུ་གདན་འདྲེན་ཞུ་ནའང་དེ་ལ་ཕེབས་རྒྱུའི་ཞལ་བཞེས་གནང་དགོས། དྲུག་པ། ངས་སངས་རྒྱས་བཅོམ་ལྡན་འདས་ལ་ཐག་རིང་ནས་ཡོང་བའི་སྐུ་མགྲོན་རྣམས་ངོ་སྤྲོད་ཆོག་པའི་ཞལ་བཞེས་ཐོབ་དགོས། བདུན་པ། དུས་ནམ་ཡིན་ཡང་ཁོ་བོ་དོགས་གནས་སམ་དཀའ་གནད་ལ་འཕྲད་སྐབས་དེ་ལ་དོགས་སེལ་དང་བཀའ་འདྲི་ཞུ་ཆོག་པ་དགོས་རྒྱུ། བརྒྱད་པ། ང་དང་སངས་རྒྱས་བཅོམ་ལྡན་འདས་ལྷན་དུ་མེད་སྐབས་ ཁོང་གིས་གསུང་ཆོས་ཀྱི་གདམས་པ་གནང་ན། རྗེས་སུ་ཡང་བསྐྱར་གདམས་པ་དེ་ང་ལ་གནང་དགོས་པ་བཅས་ཆ་རྐྱེན་བརྒྱད་བཏོན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ཆ་རྐྱེན་བརྒྱད་པོ་དེ་ཞལ་བཞེས་གནང་བ་ནས་བཟུང་། ཉན་ཐོས་ཀུན་དགའ་བོ་ཁོང་གི་རྒྱུན་ཉར་དམིགས་བསལ་གྱི་ཉེ་གནས་སུ་གྱུར་ཏེ། ལོ་ངོ་25འི་རིང་ཁོང་ལ་ཕྱག་གཡོག་ཞབས་ཕྱི་ཞུས། ཉན་ཐོས་ཀུན་དགའ་བོ་ནི་རྒྱལ་པོ་ཟས་གཙང་མའི་སྤུན་མཆེད་ཆུང་ཤོས་དེའི་སྐུ་སྲས་ཡིན་པས། ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་མཆེད་ཡིན་པ་མ་ཟད། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་སྡེ་བསྐྱངས་པའི་ལོ་གཉིས་པ་དེར་དགེ་འདུན་པའི་སྒྲིག་ཁོངས་སུ་འཛུལ་ཞུགས་བྱས་པ་ཞིག་ཀྱང་ཡིན། དེ་ནས་རིང་པོར་མ་ལོན་པར་ཉན་ཐོས་ཀུན་དགའ་བོས་གནས་བརྟན་ཆེན་པོ་པུནྡ་མན་ད་ནི་པུ་ཏ་ལས་གསུང་ཆོས་ཀྱི་གདམས་པ་ཉན་ཏེ་འབྲས་བུ་བཞི་ཡི་དང་པོ་རྒྱུན་ཞུགས་ཀྱི་གོ་འཕང་ཐོབ་བོ། དུས་དེ་ནས་བཟུང་ཉན་ཐོས་ཀུན་དགའ་བོ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་སྒེར་གྱི་ཉེ་གནས་སུ་གྱུར་ཅིང་། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེའི་མཐའ་ཅན་ལ་མ་ཐུག་གི་བར་དུ་དད་པ་དང་དམ་ཚིག་གཙང་ཞིང་དུང་བ་ཟབ་པའི་སྒོ་ནས་ཉིན་མཚན་བར་མེད་དུ་ཕྱག་རོགས་ཞབས་ཕྱི་ཞུས། ཐ་ན་མཚན་མོའི་དུས་སུའང་ཉན་ཐོས་ཀུན་དགའ་བོ་ནི་གང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ངལ་གསོས་ཏེ་གཟིམ་ཁུག་པའི་ཕྱོགས་སུ་ཕེབས་ནས་ཁོང་གི་གཟིམ་མི་དཀྲོག་པའི་ཕྱིར་གཟིམ་སྒོར་རྟོག་ཞིབ་ཀྱང་གནང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་ཉན་ཐོས་རྣམས་ལ་མཁྱེན་རྟོགས་ཀྱི་གནས་རིམ་གསོལ་སྩལ་གནང་བ་ན། ཀུན་དགའ་བོ་ནི་མཁྱེན་ཡོན་ཆེན་པོ། དྲན་ཤེས་བརྟན་པོ། སྤྱོད་ལམ་ཡག་པོ། སེམས་ཐག་ཆོད་པོའི་ཡོན་ཏན་ཚང་བའི་དགེ་འདུན་པའི་ཁྲོད་ནས་ཆེས་མཆོག་ཏུ་གྱུར་པ་ངོས་འཛིན་མཛད། ལྷག་པར་ཉན་ཐོས་ཀུན་དགའ་བོས་བཙུན་མའི་སྡེ་གསར་དུ་འཛུགས་རྒྱུ་དང་། དེང་སང་ཡང་རྒྱལ་བྱེད་ཚལ་གྱི་གཙུག་ལག་ཁང་གི་ཉེ་འཁྲིས་སུ་མཇལ་དུ་ཡོད་པའི་ཀུན་དགའ་བོའི་བྱང་ཆུབ་ཤིང་སྡོང་ཞེས་པ་འཛུགས་སྐྲུན་བྱེད་རྒྱུར་དམིགས་བསལ་གྱི་ཐུགས་འགན་ཡང་བཞེས་ཡོད། སྤྱིར་ཉན་ཐོས་ཀུན་དགའ་བོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེས་ཟབ་ལ་རིན་ཐང་བྲལ་བའི་གདམས་པ་རྣམས་ཉན་རྒྱུའི་ཐོབ་ཐང་དང་གོ་སྐབས་ཆ་ཚང་ཡོད་ན་ཡང་། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་བར་དུ་ཁོང་གིས་དགྲ་བཅོམ་པའི་གོ་འཕང་ཐོབ་མེད། ཉན་ཐོས་ཀུན་དགའ་བོ་དགུང་གྲངས་120ཐམ་པའི་བར་དུ་བཞུགས་སོ། ལེའུ་35པ། སྡུག་བསྔལ་གྱིས་མནར་བའི་ཨ་མ་རྒན་མོ་ཞིག། སྔོན་རྒྱལ་པོ་གཟུགས་ཅན་སྙིང་པོས་མངའ་དབང་བསྒྱུར་བའི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ན། མིང་ལ་བྱའོ་ད་མིན་ཞེས་པའི་བུད་མེད་ཅིག་ཡོད་ཅིང་། མོ་རང་ལ་སྙིང་ནས་བརྩེ་བའི་བུ་གཅིག་སྐྱེས་པ་དེ་ནར་མ་སོན་པར་ནད་ཀྱིས་གཙེས་ནས་ཚེ་ལས་འདས་སོ། དོན་དག་དེས་མོ་རང་ལ་གནོན་པར་དཀའ་བའི་སྡུག་བསྔལ་སྤྲད་ལ། མ་བུ་ཁ་བྲལ་བའི་དོན་དངོས་དེ་མོ་རང་གི་སེམས་ནང་ནས་ཁས་ལེན་བྱེད་འདོད་མེད་པར། དུས་རྟག་ཏུ་བུའི་ཕུང་པོ་པང་ཁར་ཉར་ནས་སྐད་ཅིག་ཀྱང་བྲལ་མ་ཕོད་པར་ངུ་འབོད་ཀྱི་ངང་དུ་བསྡད། ཡུལ་མི་རྣམས་ཀྱིས་མོ་རང་ལ་སེམས་གསོ་ཇི་ལྟར་བྱས་རུང་ཁ་ལ་མི་ཉན་པར། ཡུལ་ཕྱོགས་གང་སར་བུའི་ཚེ་སྲོག་སླར་གསོ་བའི་ནུས་པ་དང་ལྡན་པའི་སྐྱེས་བུ་ཡོད་མེད་འཚོལ་བཞིན་ཡོད། ཐེངས་གཅིག་ཡུལ་དེར་དཀའ་ཐུབ་པ་ཞིག་ཕེབས་པ་དེས་བྱའོ་ད་མིན་སྡུག་བསྔལ་གྱིས་མནར་བ་མཐོང་ནས་སེམས་གསོ་དང་བཅས། ཁྱེད་མྱ་ངན་མ་བྱེད། གལ་སྲིད་འཇིག་རྟེན་འདིར་ཁྱེད་རང་གི་བུའི་ཚེ་སྲོག་སླར་གསོ་ཐུབ་པའི་སྐྱེས་བུ་ཞིག་ཡོད་ན། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོ་ན་ཉིད་ཡིན་ནོ་ཞེས་བརྗོད། དེ་ནས་བྱའོ་ད་མིན་གྱིས། དེས་ན་སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་ཡོད་ཅེས་དྲིས་པར། ཁོང་ན་རེ། སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་དང་བཅས་པ་ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་དུ་དགོང་ཚིགས་ལ་ཕེབས་ནས་གསུང་ཆོས་ཀྱི་གདམས་པ་གནང་བཞིན་ཡོད་ཅེས་གསུངས་པར། མོ་རང་གི་ཡིད་སེམས་ལ་སྤྲོ་བ་དཔག་ཏུ་མེད་པ་བྱུང་ནས་མགྱོགས་མྱུར་ངང་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་གི་ཕྱོགས་སུ་རྒྱུགས་ནས་ཕྱིན། དེ་རྗེས་མོ་རང་ཕོ་བྲང་དུ་འབྱོར་རྗེས། བཅོམ་ལྡན་འདས་ཀྱིས་རྒྱལ་བློན་འཁོར་ཚོགས་ལ་གསུང་ཆོས་ཀྱི་གདམས་པ་གནང་བཞིན་ཡོད་པ་མཐོང་ནས། སྙིང་ནས་གཅེས་པའི་བུའི་ཕུང་པོ་པང་ཁར་ཉར་ཞིང་སྡུག་བསྔལ་གྱི་ངུ་འབོད་དང་བཅས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་ཕྱིན་ནས་བུའི་ཕུང་པོ་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཞག་ནས། ཀྱེ་མ་མགོན་པོ་ཐུགས་རྗེ་ཅན། ཐུགས་བརྩེ་བ་སྙིང་རྗེ་ཆེན་པོས་བདག་ལ་གཟིགས་མཛོད། ངའི་སྙིང་ནས་བརྩེ་བའི་བུའི་ཚེ་སྲོག་སླར་གསོ་ཐུབ་པ་གནང་རོགས་མཁྱེན། ཁྱེད་ནི་ངའི་མཐའ་མཇུག་གི་རེ་བ་ཡིན། ཞེས་ངུ་འབོད་དང་བཅས་ཏེ་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་མོ་རང་གི་སེམས་ཀྱི་སྡུག་བསྔལ་རྣམས་མཁྱེན་ནས། ཇའོ་ཏ་མིན། ཁྱོད་མྱ་ངན་མ་བྱེད་ཅིག། ངས་རང་གི་བུའི་ཚེ་སྲོག་སླར་གསོ་ཐུབ་པ་བྱས་ན་ཆོག་ཅེས་ཞུས་པར། ཇའོ་ཏ་མིན་ལ་བརྗོད་ལས་འདས་པའི་དགའ་སྤྲོ་རབ་ཏུ་སྐྱེས། དེ་རྗེས་བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་དོན། རང་གི་བུའི་ཚེ་སྲོག་སྐྱོབ་པར་བྱེད་པར་ངེས་པར་དུ་རང་གི་བྱ་བ་གཅིག་བསྒྲུབ་དགོས་ཞེས་གསུངས་པར། མོ་རང་གིས། ངའི་བུའི་ཚེ་སྲོག་སྐྱོབ་ཐུབ་ན་བྱ་བ་གང་ཞིག་བསྒྲུབ་དགོས་རུང་སྲོག་ལ་འཛེམ་པ་མེད་པར་བསྒྲུབ་རྒྱུ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་པ། ཁྱེད་ཀྱིས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་གྱི་ཁྱིམ་ཚང་གང་ཡང་རུང་བ་ཞིག་ནས་སྲན་མ་རྡོག་མ་གཅིག་སློང་ཤོག། འོན་ཀྱང་སྲན་མ་སློང་བའི་ཁྱིམ་ཚང་དེ་ངེས་པར་དུ་མི་རབས་གསུམ་གྱི་ནང་དུ་མིའི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བ་ཞིག་དགོས་ཞེས་གསུངས་པར། ཇའོ་ཏ་མིན་གྱིས་དེ་མ་ཐག་ཏུ་ཁས་ལེན་ཞུས་ནས་དགའ་སྤྲོའི་ངང་བུ་པང་ཁར་འཁྱེར་ནས་ཕྱིན་སོ། དེ་ནས་མོ་རང་གིས་ཁྱིམ་ཚང་མི་རེ་ངོ་རེའི་སྒོ་བརྡུངས་ནས་སྲན་མ་སློང་ནས་སྐད་ཆ་དྲིས་སྐབས། ཁྱིམ་ཚང་ལ་ལ་ནི་ཕ་མ་འདས་གྲོངས་ཕྱིན་ཟིན་པ། ལ་ལ་ནི་ཁྱིམ་མི་འདས་གྲོངས་ཀྱི་རྗེས་འཇུག་བྱེད་བཞིན་པ། ཡང་འགའ་རེ་ནི་བཟའ་ཟླ་འདས་གྲོངས་ཕྱིན་པ་དང་། འགའ་རེ་ནི་བུ་ཕྲུག་འདས་གྲོངས་སོགས། གང་ལྟར་མོ་རང་གིས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་གྱི་ཁྱིམ་ཚང་ཚང་མར་སོང་ཡང་། དེ་དག་གི་ཁྲོད་མི་རབས་གསུམ་གྱི་ནང་དུ་ཁྱིམ་མི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བའི་ཁྱིམ་ཚང་གཅིག་ཀྱང་མ་རྙེད། དེའི་སྐབས་སུ་གཞི་ནས་མོ་རང་གི་སེམས་ཀྱི་རེ་བ་ཐམས་ཅད་ཟད་ནས་ཡིད་ཐང་ཆད་དེ། སྡུག་བསྔལ་དྲག་པོ་དང་བཅས་ནས་ཤིན་ཏུ་འབྲལ་མི་འདོད་ཀྱི་ངང་ནས་གནས་ཤིག་ཏུ་བུའི་སྐུ་ཕུང་ས་འོག་ཏུ་སྦས་ནས། སླར་ཡང་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་ངུ་འབོད་དང་བཅས། བདག་ཉིད་ཆེན་པོ་ལགས། ངས་རྒྱལ་པོའི་ཁབ་ཀྱི་ཁྱིམ་ཚང་མི་རེ་ངོ་རེར་སོང་ཡང་། མི་རབས་གསུམ་གྱི་ནང་ཁྱིམ་མི་འདས་གྲོངས་ཀྱི་མྱ་ངན་བྱེད་མ་མྱོང་བའི་ཁྱིམ་ཚང་གཅིག་ཀྱང་མ་རྙེད་ཅེས་ཞུས་པས། དེའི་སྐབས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བ་སྙིང་རྗེ་ཆེན་པོ་དང་བཅས་ཏེ། བརྩེ་བའི་ཇའོ་ཏ་མིན། ད་ཁྱོད་ཀྱིས་གནས་ལུགས་ཤིག་རྟོགས་སོང་ངམ། ཁྱེད་ཀྱིས་སྡུག་བསྔལ་དེ་འདྲ་བ་མ་མྱོང་བའི་མི་ཞིག་འཇིག་རྟེན་འདིར་གཅིག་ཀྱང་མེད་པ་ཤེས་སོང་ངམ། རང་ཕྱུག་པོ་དང་དབུལ་པོ། མཁས་པ་དང་བླུན་པོ་གང་ཡིན་རུང་། སྐྱེ་བའི་ཐ་མ་འཆི་བ་འདི་ནི་འགྱུར་བ་མེད་པའི་བདེན་པའི་གནས་ལུགས་རེད། ངས་འདིའི་སྔོན་དུ་གནས་ལུགས་འདི་རྣམས་བཤད་ན་ཁྱེད་ཀྱིས་ཡིད་ཆེས་པ་མ་ཡིན། འོན་ཀྱང་དུས་ད་ལྟ་ཁྱེད་ཀྱིས་ཡིད་ཆེས་སོང་ངམ། འདུས་བྱས་མི་རྟག་པའི་རང་བཞིན་ནི། ནམ་མཁའི་ཟླ་བ་ཇི་བཞིན། ཟླ་བ་ལ་འཕེལ་འགྲིབ་ཡོད་རུང་དེ་ནི་གཏན་ནས་མེད་པར་སོང་བ་མ་ཡིན་པར། ང་ཚོའི་མིག་ལམ་ནས་གནས་སྐབས་ཡལ་བ་ཙམ་ཡིན། དེས་ན་སྐྱེ་བ་ཡོད་ན་འཆི་བ་ཡོད་ལ། འཆི་བ་ཡོད་ན་སྐྱེ་བ་ཡང་ཡོད་སྲིད། དེས་ན་ཇའོ་ཏ་མིན། ཁྱེད་ཀྱི་སྙིང་ནས་བརྩེ་བའི་བུ་ནི་ནམ་ཡང་ཁྱེད་དང་ཁ་བྲལ་བ་ག་ལ་ཡིན། ཁོང་རང་ནི་ནམ་ཡང་ཁྱེད་ཀྱི་སེམས་ནང་དུ་འཚོ་ནས་བསྡད་ཡོད་ཅེས་གསུངས་པར། དེ་མ་ཐག་ཏུ་ཇའོ་ཏ་མིན་གྱིས་སྡུག་བསྔལ་ལ་བདུད་རྩིའི་ཆར་བབས་པ་བཞིན་སེམས་གསོ་ཐོབ་སྟེ་འདི་ལྟར། རེད་ལགས། མགོན་པོ་ཐུགས་རྗེ་ཅན། ཁྱེད་ཀྱིས་གསུངས་པ་དེ་ནི་བདེན་པ་ཉག་གཅིག་རེད། ངའི་སེམས་ནང་དུ་དུས་རྟག་པར་རྒྱུན་དུ་བུའི་འཛུམ་མདངས་དང་བུའི་རྣམ་འགྱུར་ཐམས་ཅད་གསལ་ལྷམ་མེར་འཆར་ཏེ་གནས་ཡོད། ཅེས་ཞུས། དེ་ནས་བཅོམ་ལྡན་འདས་ཀྱིས་སླར་ཡང་གསུངས་པར། རང་གི་སེམས་ཞི་བར་གནས་ཐུབ་ན། གཞི་ནས་གནས་ལུགས་དེ་རྣམས་རྟོགས་ཐུབ། ཚེ་སྲོག་གི་གནས་ལུགས་ནི་ལུས་པོ་དང་གྲིབ་ནག་ཇི་བཞིན། སྡུག་བསྔལ་ནི་ང་ཚོའི་མི་ཚེ་གང་པོར་མཉམ་དུ་འགྲོགས་པ་ཡིན་ལ། སྡུག་བསྔལ་གྱི་འབྱུང་རྩ་ནི་ཕྱིའི་དངོས་པོ་ལ་ཞེན་ཆགས་ཀྱི་སེམས་པ་དེ་ལས་བྱུང་བ་ཡིན་ཞེས་གསུངས། དེ་རྗེས་ཇའོ་ཏ་མིན་གྱིས་ཐལ་མོ་སྙིང་གར་སྦྱར་ནས། བརྩེ་བའི་མགོན་པོ་མཁྱེན། ངས་ཇི་ལྟར་བྱས་ན་སྡུག་བསྔལ་དེ་རྣམས་ལས་ཐར་པ་ཐོབ་ཐུབ་པ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། ཐར་པ་ཐོབ་བྱེད་ནི་གཙོ་བོ་རང་གི་སེམས་ཁམས་ལ་ཚོད་འཛིན་བྱེད་ཐུབ་པ་དེ་ལས་བྱུང་བ་ཡིན། བདེ་སྐྱིད་ཀྱི་ཉི་མ་ཤར་རུང་སྡུག་བསྔལ་གྱི་ཆར་པ་བབས་རུང་། སེམས་ཀྱི་རྣམ་རྟོག་དེ་དག་གི་རྗེས་སུ་མ་འགྲོ་བར། བདེ་སྡུག་གི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ལ་བརྟེན་ནས་ཉམས་སུ་ལེན་ཞིག། དེ་ལྟ་བུའི་ཉམས་ལེན་ལ་རྒྱུན་འཁྱོངས་བྱས་ན། སྡུག་བསྔལ་ཐམས་ཅད་རང་སར་ཞི་བར་ཐེ་ཚོམ་མེད་དོ། དེ་ནས་ནང་སེམས་ཀྱི་རྟོགས་པ་ཇེ་མཐོར་འགྲོ་སྐབས། དེའི་དུས་སུ་རང་གིས་དོན་དངོས་སུ་སྐྱེ་བ་དང་འཆི་བ། འཛོམས་པ་དང་བྲལ་བ་རྣམས་ཐ་དད་མ་ཡིན་པར་གཅིག་ཡིན་པ་རྟོགས་ཐུབ་ཞེས་གསུངས། དེ་རྗེས་ཇའོ་ཏ་མིན་གྱིས་སེམས་ཁོང་གི་སྡུག་བསྔལ་ལ་དམ་ཆོས་ཀྱི་བདུད་རྩི་ཐོབ་ནས། བརྩེ་བའི་མགོན་པོ་མཁྱེན། ངས་ངེས་པར་དུ་དེ་ལྟར་ཉམས་སུ་བླངས་ནས་ཐར་པ་སྒྲུབ་ཀྱི་ཡིན་ཞེས་ཞུས་རྗེས། བཅོམ་ལྡན་འདས་ལ་དགའ་མགུ་ཡི་རངས་ཀྱི་ངང་ནས་དགྱེས་མཇལ་ཞུས་ཏེ་རང་གི་ཁྱིམ་དུ་སོང་ངོ་། དེའི་སྐབས་ཀྱི་རྒྱལ་བློན་འཁོར་ཚོགས་དང་བཅས་པ་ཐམས་ཅད་ལ་བཅོམ་ལྡན་འདས་ཀྱི་གསུང་ཆོས་ཀྱི་གདམས་པ་ཐོབ་ནས་ཐམས་ཅད་དགའ་མགུ་ཡི་རངས་ཏེ་བཅོམ་ལྡན་འདས་ལ་མངོན་པར་བསྟོད་དོ། ལེའུ་36པ། སངས་རྒྱས་ལ་མཚན་སྨད་ཞུ་ཕྱིར་འབད་རྩོལ་བྱེད་པའི་བུད་མེད་སུན་ད་རི། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་གྱི་སྡེ་བསྐྱངས་ནས་ལོ་ངོ་20པ་དེའི་སྐབས་སུ་ཆེས་ཤིན་ཏུ་གལ་གནད་ཆེ་བའི་ལོ་རྒྱུས་ཀྱི་བྱུང་བ་གཉིས་བྱུང་། གཅིག་ནི་ཇག་པ་སོ་ཕྲེང་ཅན་ཆོས་ལ་བཀོད་པའི་བྱུང་བ་དེ་ཡིན་ཞིང་། གཅིག་ནི་མཉན་ཡོད་དུ་ཕྲག་དོག་ཅན་གྱི་དཀའ་ཐུབ་པ་འགའ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་མཚན་སྨད་ཀྱི་ཕྱིར་འབད་རྩོལ་བྱས་པའི་སྐོར་གྱི་བྱུང་བ་དེ་ཡིན། སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་མཉན་ཡོད་ཅེས་བྱ་བའི་གྲོང་ཁྱེར་ན་ཆེས་སྙན་གྲགས་ཆེ་ཞིང་བཀུར་བར་འོས་པའི་ཆོས་ཀྱི་སློབ་དཔོན་དུ་གྱུར་བར་བརྟེན། ཡུལ་དེའི་མི་མང་འབོར་ཆེན་ཅན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། གསུང་ཆོས་ཀྱི་གདམས་པ་ཞུས་ཤིང་ཁོང་དང་ཁོང་གི་ཉན་ཐོས་རྣམས་ལ་བསོད་སྙོམས་སོགས་དང་བསྙེན་བཀུར་བ་མཛད་དོ། འོན་ཀྱང་མཉན་ཡོད་ན་རང་ཉིད་ཀྱི་ཆོས་ཚུལ་མཆོག་ཏུ་གྱུར་པར་རློམ་པའི་དཀའ་ཐུབ་པ་ཡང་ཧ་ཅང་མང་བར་བརྟེན། ཡུལ་དེའི་མི་མང་ཁྲོད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་མིན་པའང་ཧ་ཅང་མང་། གང་ལྟར་དཀའ་ཐུབ་པ་དེ་ཚོས་ཡུལ་མི་འབོར་ཆེན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། ཁོང་སྐུ་འཁོར་དང་བཅས་པ་བསོད་སྙོམས་ཀྱི་བཀུར་སྟི་རིམ་གྲོ་བྱེད་པ། གཞན་ཡང་གསོལ་སྨན་དང་དགེ་འདུན་པའི་ན་བཟའ་སོགས་ཀྱི་ལེགས་པའི་སྐྱེས་ཆེན་ཕུལ་བའི་སོགས་མཐོང་བ་ཧ་ཅང་གི་ཕྲག་དོག་སྐྱེས་ཏེ། རིང་པོར་མ་ཐོགས་པར་དཀའ་ཐུབ་པ་དེ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཚུལ་མིན་གྱི་བྱ་ངན་ཞིག་རྩོམ་རྒྱུའི་ཐག་གཅོད་བྱས། མཉན་ཡོད་ན་མིང་ལ་སུན་ད་རི་ཟེར་བའི་བུད་མེད་དཀའ་ཐུབ་པ་ཞིག་སྟེ། དུས་རྒྱུན་འཁྱམས་ཤིང་ཉུལ་ནས་སྡོད་མཁན་ཞིག་ཡོད། མོ་རང་ནི་ལོ་ན་གཞོན་ཞིང་སྤྱོད་ལམ་ཡང་ཧ་ཅང་རྩིང་བར་བརྟེན། དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བེད་སྤྱད་དེ། སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་དང་བཅས་པའི་ཀུན་སྤྱོད་དང་མཚན་མཐོང་ལ་རྒོལ་རྡུང་གིས་མཚན་སྨད་བྱེད་རྒྱུའི་འཆར་གཞི་བཏིང་། དཀའ་ཐུབ་པ་དེ་ཚོས་བུད་མེད་སུན་ད་རི་ལ་སྨྲས་པ། ལྕམ་མོ་ལགས། སངས་རྒྱས་བཅོམ་ལྡན་འདས་ཀྱིས་འུ་ཅག་ལ་རྒྱབ་སྐྱོར་དང་མཐུན་འགྱུར་ཞུ་མཁན་གྱི་ཡོན་བདག་མི་ཉུང་བ་ཞིག་ཁོ་རང་གི་སར་འཐེན་སོང་། དེར་བརྟེན་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་བྱ་འགུལ་ཞིག་སྤེལ་རྒྱུར་ལྕམ་མོ་ཁྱེད་ཀྱིས་ངེས་པར་དུ་ཕྱག་རོགས་གནང་དགོས་ཞེས་བཤད་པ་ན་སུན་ད་རི་ཡིས། ངས་ཁྱེད་ཚོར་ཕྱག་རོགས་ཅི་ཞིག་སྒྲུབ་ཐུབ་ཀྱི་རེད་ཅེས་བཤད་པར། ཡང་དཀའ་ཐུབ་པ་ན་རེ། ཕྱག་རོགས་གནང་ཐུབ་དང་ཐུབ། ཁྱེད་ཉིན་གཅིག་ཀྱང་མ་ཆད་པར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་གནང་སའི་རྒྱལ་བྱེད་ཚལ་དུ་སོང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ལ་གང་ནུས་ཇི་འཇོན་གྱི་གནས་ཚུལ་མང་དག་ཅིག་འཚོལ་སྒྲུབ་བྱོས་དང་། གནས་ཚུལ་དེ་ལ་བརྟེན་ནས་ང་རང་ཚོས་འུ་ཅག་གི་ཡོན་གྱི་བདག་པོ་རྣམས་ཚུར་བཀུག་རྒྱུར་འབད་རྩོལ་བྱེད་ཅེས་བཤད། དེར་བརྟེན་དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བྱ་ངན་ཅི་ཞིག་གི་ཕྱིར་རྒྱལ་བྱེད་ཚལ་དུ་བཏང་བ་ཡིན། སུན་ད་རི་རང་ཉིད་ཀྱིས་ཀྱང་ཤེས་ཀྱི་མེད་ནའང་། གང་ལྟར་ཉིན་གཅིག་ཀྱང་མ་ཆད་པར་རྒྱལ་བྱེད་ཚལ་གྱི་གསུང་ཆོས་ར་བར་སོང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐོར་ལ་གང་ནུས་ཀྱིས་སོ་ཉུལ་བྱས། སུན་ད་རི་རྒྱལ་བྱེད་ཚལ་དུ་འཆར་ཅན་འགྲོ་བཞིན་པ་ཡུལ་མི་མང་པོ་ཞིག་གིས་མཐོང་རྗེས་སྐབས་ཤིག་དཀའ་ཐུབ་པ་དེ་རྣམས་ཀྱིས་མོ་རང་བསད་དེ་ས་དོང་ཆེན་པོ་ཞིག་གི་འཁྲིས་སུ་ས་སྦས་བྱས་ནས་རྒྱལ་པོ་རབ་གསལ་གྱི་སྐུ་དྲུང་དུ་ཕྱིན་ཏེ་ན་རེ། རྒྱལ་པོ་ཆེན་པོ་ལགས། ང་ཚོའི་གཅུང་མོ་སུན་ད་རི་རྒྱལ་བྱེད་ཚལ་གྱི་ཀུན་དགའ་ར་བར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་ཕྱིན་རྗེས་གར་སོང་ཆ་མེད་ངང་བོར་བརླག་ཕྱིན་སོང་ཞེས་ཞུས་པར། རྒྱལ་པོ་ན་རེ། འོ་ན་ཁྱོད་ཚོས་མོ་རང་ས་ཆ་འདི་འདྲ་ཞིག་ཏུ་མེད་ནམ་སྙམ་པའི་དོགས་གཞི་འདྲ་མི་འདུག་གམ་ཞེས་བཀའ་འདྲི་གནང་བར། དཀའ་ཐུབ་པ་དེ་དག་གིས་ཀྱེ་རྒྱལ་པོ་རིན་པོ་ཆེ། ངེད་ཅག་ལ་ཧ་ཅང་གི་སེམས་ཁྲལ་འདུག་ཉེ་སྔོན་མོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་གསུང་ཆོས་ཞུ་བར་ཕྱིན་རྗེས་དེ་འདྲའི་རྒྱུན་རིང་པོ་ཞིག་ཏུ་ལྷག་མྱོང་མེད། དེས་ན་ང་ཚོས་བལྟས་ན་ཕལ་ཆེར་མོ་རང་ད་དུང་རྒྱལ་བྱེད་ཚལ་དུ་མེད་དམ་སྙམ་ཞེས་ཞུས། དེ་ནས་རྒྱལ་པོ་ཆེན་པོས། འོ་ན་ཁྱེད་ཅག་མྱུར་སྟབས་ཀྱིས་རྒྱལ་བྱེད་ཚལ་དུ་ཕྱིན་ཏེ་མོ་རང་དེར་ཡོད་མེད་འཚོལ་ཞིབ་གྱིས་ཤིག་ཅེས་གསུངས་པས། དཀའ་ཐུབ་པ་དེ་རྣམས་ཀྱི་མཇལ་ཕྱིར་འཚལ་དུ་ཕྱིན་ནས་དུས་ཡུན་རིང་པོའི་བར་འཚོལ་གྱི་ཡོད་པའི་ཁུལ་བྱས་ཏེ། སུན་ད་རི་གང་དུ་སྦས་ས་ཡོད་པའི་ས་གནས་དེར་ཕྱིན་ནས། མོ་རང་གི་བེམ་རོ་ས་དོང་ནས་ཡར་བླངས་ཏེ་རོ་འདྲེན་མགྱོགས་འཆམ་ཞིག་ཏུ་ཁུར་ནས་མཉན་ཡོད་དུ་ཡོང་སྟེ། དཀའ་ཐུབ་པ་དེ་རྣམས་ཀྱིས་སྐད་གསང་མཐོན་པོའི་སྒོ་ནས། ཀྱེ་རྒྱལ་པོ་རིན་པོ་ཆེ། ཁྱེད་ཀྱིས་གཟིགས་དང་། རང་ཉིད་སྐྱེས་བུ་དམ་པར་རློམ་པའི་དགེ་སྦྱོང་དེ་རྣམས་ཀྱི་བྱེད་སྟངས་ལ་གཅིག་གཟིགས་དང་། ཁོང་ཚོ་ནི་ཇི་འདྲའི་ངོ་ཚ་བྲལ་ཞིང་གཡོ་ཁྲམ་དང་ངན་སྤྱོད་ཀྱི་རང་བཞིན་ཅན། ཁོང་ཚོས་བྱས་པའི་ལས་ཀ་ལ་གཟིགས་དང་། དགེ་སྦྱོང་མ་དེ་རྣམས་ཀྱིས་ཉམ་ཐག་པའི་སུན་ད་རི་ལ་བཙན་གཡེམ་བྱས་ཏེ་སོ་སོའི་ནག་ཉེས་འགེབས་སྲུང་བྱེད་ཆེད་མོ་རང་བསད་ནས་ས་སྦས་བྱས་འདུག་ཅེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་ཚོགས་རྣམས་ནི་རང་ཉིད་ལ་ཉེས་མེད་ཉེས་འཛུགས་བྱེད་པར་འཇིགས་ཤིང་སྐྲག་སྟེ་ཅི་བྱ་གཏོལ་མེད་ཀྱི་གནས་སུ་ལྷུང་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞི་ཞིང་བྱམས་པའི་སྒོ་ནས་ཁོང་གི་ཉན་ཐོས་རྣམས་ལ་འཇིགས་སྐྲག་བཟློག་པའི་ཕྱིར་སྨྲས་པ། ཉན་ཐོས་རྣམས། ཁྱེད་ཅག་ནི་གནད་དོན་འདི་ལ་འབྲེལ་བ་ཡེ་ནས་མེད་པས་འདིའི་ཐད་ལ་ཞེད་སྣང་བྱེད་དགོས་དོན་མེད། དེས་ན་ཡུལ་མི་རྣམས་ཀྱིས་ཁྱེད་ཅག་ལ་སྐྱོན་བརྗོད་དང་ཁ་རྡུང་ཅི་ཙམ་བྱས་ཀྱང་ཁྱེད་ཅག་གིས་ཞལ་འདོན་གསུངས་ཏེ་བཞུགས་པ་ལས་གཞན་གང་ཡང་བྱེད་མི་དགོས། རྫུན་ཤོད་མཁན་དང་ནག་ཉེས་ངོས་མི་ལེན་མཁན་གཉིས་གཅིག་མཚུངས་ཀྱི་ལས་ངན་བསགས་པ་ཡིན་པས་དེའི་འབྲས་བུ་སྡུག་བསྔལ་མྱོང་དགོས། དེས་ན་ཁྱེད་ཅག་གིས་བཟོད་སྒོམ་བྱས་ཏེ་བཞུགས་ཤིག་དང་། ཡུལ་མི་རྣམས་ཀྱིས་ཁྱེད་ཅག་ལ་ཁ་རྡུང་བསྙོན་འཛུགས་བྱེད་རྒྱུར་ངལ་བར་གྱུར་ཏེ་མཚམས་ཆད་ནས་ཁྱེད་ཅག་གི་མཛད་སྤྱོད་དེ་ཡང་ཇི་ཙམ་གྱིས་ཞི་བ་ཡིན་མིན་རྟོགས་ཐུབ། མ་ཟད་བདུན་ཕྲག་གཅིག་གི་ནང་ཚུད་དུ་སྐྱོན་འཛུགས་ཀྱི་ཁ་རྡུང་དེ་ཡང་འཇགས་འགྲོ་གི་རེད་ཅེས་གསུངས་སོ། དེ་ནས་རིང་པོར་མི་ཐོགས་པར་ཡུལ་མི་རྣམས་ཀྱི་ཁྲོད་དུ་སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་རྒྱུ་མཚན་ཅིའི་ཕྱིར་འདི་འདྲའི་ཞི་ཞིང་དུལ་བའི་ངང་བཞུགས་པ་ཡིན་ནམ་ཞེས་ཕན་ཚུན་ལབ་གླེང་བྱེད་འགོ་ཚུགས་ཏེ། ཡུལ་མི་རྣམས་ཀྱི་བསམ་པར། སངས་རྒྱས་བཅོམ་ལྡན་འདས་དང་ཁོང་གི་ཉན་ཐོས་རྣམས་ནི་ལྷག་པའི་ཚུལ་ཁྲིམས་དང་ལྡན་པར་བརྟེན། དེ་སྔོན་ལས་ངན་གྱི་བྱ་བ་བསྒྲུབས་པའི་གནས་ཚུལ་ཡེ་ནས་གྲགས་མྱོང་མེད། མ་ཟད་སྙིང་རྗེའི་གཞན་དབང་དུ་གྱུར་པའི་ཆོས་ཀྱི་སློབ་དཔོན་འདི་ལྟ་བུ་ཞིག་གིས་དེ་འདྲའི་ཚུལ་མིན་གྱི་བྱ་བ་ག་ལ་བསྒྲུབ། དེས་ན་སུན་ད་རི་གསོད་མཁན་གྱི་ལག་དམར་བ་དེ་ནི་སྐྱེ་བོ་གཞན་པ་ཞིག་ཡིན་པ་ཐག་གིས་ཆོད་སྙམ་མོ། མཐའ་མཇུག་དེར་སྐྱོན་བརྗོད་ཀྱི་ཁ་རྡུང་མཚམས་ཆད་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱུང་བ་དེ་ལ་བརྟེན་ནས་ཁོང་གི་ཉན་ཐོས་རྣམས་ལ་སྨྲས་པ། མི་གཞན་གྱིས་དགེ་འདུན་པ་ཚོར་ཚིག་རྩུབ་ཀྱི་སྐུར་བ་འདེབས་སྐབས་རང་ཉིད་ཀྱི་སེམས་མ་འཁྲུགས་པའི་སྒོ་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས། ཞེས་གཞན་གྱིས་ངན་སྨྲས་བྱས་པར་བཟོད་བསྲན་དང་བཅས་ཏེ་གདོང་ལེན་ཇི་ལྟར་གནང་དགོས་པའི་སྐོར་ལ་བཀའ་སློབ་རིམ་པར་གནང་། དུས་ཡུན་ཅུང་ཙམ་ཕྱིན་རྗེས་རྒྱལ་པོ་རབ་གསལ་གྱིས་སུན་ད་རི་གསོད་མཁན་གྱི་ལག་དམར་བ་དེ་ནི་དཀའ་ཐུབ་པ་དེ་རྣམས་ཡིན་པ་རྩད་ཆོད་ནས། ཁོང་ཚོ་རྒྱལ་པོའི་སྐུ་དྲུང་དུ་ཁྲིད་དེ་མང་ཚོགས་འདུ་འཛོམས་སར་ནག་ཉེས་ངོས་ལེན་ཞུས་པས། ཁོང་ཚོ་ལ་ནག་ཉེས་དེ་དང་མཐུན་པའི་ཁྲིམས་གཅོད་བྱས། གནས་ཚུལ་དེའི་རྗེས་སུ། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་སྔར་ལས་ཀྱང་བཀུར་བར་འོས་ཤིང་མཚན་མཐོང་ཆེ་རུ་ཕྱིན་ནོ། ལེའུ་37པ། ཉེ་བར་འཁོར། བཅོམ་ལྡན་འདས་ཀྱིས་ཆོས་ལུགས་གཞན་གྱི་སློབ་དཔོན་རྣམས་ལ་དགོངས་པ་བཞེས་སྟངས། ཉེ་བར་འཁོར་ནི་སངས་རྒྱས་ཆོས་ལུགས་ལས་ཐ་དད་དུ་གྱུར་པའི་སློབ་དཔོན་གན་ད་ན་ཏ་པུ་ཏ་ཞེས་བྱ་བ་དེའི་ཕུལ་བྱུང་གི་སློབ་མ་ཞིག་སྟེ། འབྱོར་ཕྱུག་རབ་ཏུ་རྒྱས་པའི་ཁྱིམ་བདག་ཅིག་ཀྱང་ཡིན། མ་ཟད་ཁོང་ནི་ཆོས་ཀྱི་བགྲོ་གླེང་གི་རྩོད་པ་བྱེད་རྒྱུར་ཧ་ཅང་གི་མཁྱེན་རྒྱ་ཆེ་བར་བརྟེན། ཉིན་ཞིག་རང་གི་སློབ་དཔོན་གྱིས་ཁོང་ལ་སྨྲས་པ། ཁྱེད་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་དུ་ཕྱིན་ཏེ། ཁོང་གིས་གསུངས་པའི་ལས་རྒྱུ་འབྲས་སྐོར་གྱི་གནད་དོན་འགའ་ཞིག་གི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་རྩོད་པས་ཕམ་པར་བྱོས་ཤིག་ཅེས་བཀའ་ཕབ། སངས་རྒྱས་བཅོམ་ལྡན་འདས་དང་ཉེ་བར་འཁོར་རྣམ་གཉིས་ཀྱིས་དུས་ཡུན་རིང་པོའི་བར་གྱི་ཆོས་ཀྱི་བགྲོ་གླེང་མཛད་མཐར། ཉེ་བར་འཁོར་གྱིས་གཞི་ནས་རང་གི་སློབ་དཔོན་གྱི་ལྟ་གྲུབ་དེ་དག་ནོར་བ་ཡིན་པ་ཤེས་ཤིང་། སངས་རྒྱས་ཀྱི་ཆོས་ཚུལ་ལ་ངེས་པ་རྙེད་དེ། སངས་རྒྱས་ཀྱི་གདམས་ངག་དེས་ཁོང་གི་ཐུགས་ཡིད་རབ་ཏུ་འཕྲོག་པ་ན། དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ལ། ཁོ་བོ་སངས་རྒྱས་ཀྱི་རྗེས་འཇུག་ཏུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུ་བ་ཕུལ་བར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡ། ཉེ་བར་འཁོར། ཁྱེད་ནི་གྲགས་པའི་སྙན་པ་རབ་ཏུ་རྒྱས་པའི་མི་སྣ་གལ་ཆེན་ཞིག་ཡིན་སྟབས། ཁྱེད་ཀྱིས་ངེད་ལ་དགའ་གུས་ཡོད་པའམ་ཡང་ན་ཁྱེད་ཀྱི་ཚོར་སྣང་སྐྱེན་པོ་དེའི་དབང་གིས་རང་ཉིད་ཀྱི་ཆོས་ལུགས་བསྒྱུར་ན་ག་ལ་རུང་། དེས་ན་ཁྱེད་ཀྱིས་ངའི་རྗེས་འཇུག་བྱེད་རྒྱུ་ཐག་གཅོད་མ་གནང་གོང་བློ་སྒོ་ཡངས་པོར་ཕྱེས་ཏེ་ངའི་ཆོས་ཚུལ་ལ་བརྟག་དཔྱད་མཐིལ་ཕྱིན་པ་གྱིས་ཤིག་ཅེས་གསུངས་པ་ན། ཉེ་བར་འཁོར་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་དེ་ལ་ངོ་མཚར་བླ་ན་མེད་པ་སྐྱེས་སོ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་གུ་ཡངས་ལ་རང་དབང་ལྡན་པའི་དགོངས་པ་བཞེས་སྟངས་དེས་ཉེ་བར་འཁོར་གྱི་ཡིད་སེམས་སྔར་ལས་ཀྱང་མགུ་བར་གྱུར་ཏེ་ན་རེ། ཀྱེ་བདག་ཉིད་ཆེན་པོ་ལགས། ཁྱེད་ཀྱིས་ང་ལ་བློ་གཟུ་བོར་གནས་པའི་སྒོ་ནས་བསམ་གཞིག་གྱིས་ཤིག་ཅེས་པའི་བསླབ་ཚིག་དེ་ནི་ཇི་འདྲའི་ངོ་མཚར་ཞིང་རྨད་དུ་བྱུང་བ་ཞིག་རེད་ཨང་། གལ་སྲིད་ཆོས་ཀྱི་སློབ་དཔོན་གཞན་དག་ཅིག་ཡིན་ན་ཐེ་ཚོམ་མེད་པའི་ཐོག་ནས་ཞལ་བཞེས་གནང་གི་རེད་ལ། གྲོང་ཁྱེར་གྱི་སྲང་ལམ་དག་ན་གཟབ་རྒྱས་ཀྱི་སྣེ་ལེན་བྱེད་བཞིན། དེ་རིང་འབྱོར་ཕྱུག་ལྡན་པའི་ཁྱིམ་བདག་འདི་དང་འདི་ཞེས་བྱ་བས་རང་གི་ཕ་མེས་ཀྱི་ཆོས་ལུགས་རྒྱབ་ཏུ་གཡུགས་ཏེ། ངའི་ཆོས་སྒོར་ཞུགས་སོང་ཞེས་ཁྱབ་བསྒྲགས་དང་བཅས་བསུ་བ་བྱེད་ཀྱི་རེད། མགོན་པོ་ལགས། དེས་ན་ཁྱེད་ཀྱི་བསླབ་ཚིག་དེ་ཡིས་ངའི་ཡིད་དབང་རབ་ཏུ་འཕྲོག་པ་ཡིན་པས། གུས་པ་མགོན་པོ་ཉིད་ཀྱི་རྗེས་འཇུག་གི་གྲས་སུ་ཞལ་གྱིས་བཞེས་རོགས་གནང་ཞེས་ཞུས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ཁྱིམ་པའི་རྗེས་འཇུག་ཏུ་རྗེས་སུ་བཟུང་ཞིང་གསུང་གི་གདམས་པའང་མང་དུ་བསྩལ་ཏེ། ཉེ་བར་འཁོར། ད་ནི་ཁྱེད་ཀྱིས་ངའི་རྗེས་འཇུག་སུ་གྱུར་བ་ཡིན་པས། བྱམས་དང་སྙིང་རྗེ་བཟོད་བསྲན་སོགས་ཉམས་སུ་ལོངས་ཤིག། འོན་ཀྱང་རང་གི་དེ་སྔོན་གྱི་སློབ་དཔོན་དག་ད་དུང་ཁྱེད་ཀྱི་རོགས་རམ་རྒྱབ་སྐྱོར་ལ་བརྟེན་ཡོད་སྟབས། ཞབས་ཏོག་བསོད་སྙོམས་འབུལ་རྒྱུ་སོགས་སྔར་རྒྱུན་བཞིན་མུ་མཐུད་འབད་དགོས་པ་ཡིན། ཁྱེད་ཀྱིས་ཁོང་ཚོ་ལ་སྣང་མེད་དུ་བཞག་སྟེ། སྔར་མུས་ཀྱི་རྒྱབ་སྐྱོར་རོགས་རམ་དག་ཕྱིར་འཐེན་ཞུས་ན་མི་རུང་བ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ལ་དགའ་གུས་ཡོད་པའི་ཚོར་སྣང་ཙམ་རྒྱུ་མཚན་དུ་བྱས་ཏེ། ཁོང་གི་རྗེས་སུ་འབྲང་བ་མ་ཡིན་པར། ཁོང་གི་ཆེས་གུ་ཡངས་ཀྱི་དགོངས་ཚུལ་དང་བཟོད་བསྲན་སོགས་ཀྱི་བསླབ་ཚིག་དེ་གཙང་ཞིང་དྭངས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་ཞིག་གི་ཁྲོད། ནང་པའི་ཆོས་ལུགས་འདི་དར་ཞིང་རྒྱས་པ་མ་གཏོགས། ནང་པའི་ཆོས་ལ་ཞེན་ཁོག་བྱས་ཏེ་མི་དམངས་ལ་འཇིགས་རྔམ་གྱི་སྒོ་ནས་ཁྲིམས་ཆད་དང་མནར་གཅོད་བྱས་ཤིང་བཙན་དབང་གིས་ནང་ཆོས་ཁས་ལེན་དུ་བྱེད་བཅུག་པ་ཞིག་ག་ལ་ཡིན། དེས་ན་ནང་པ་སངས་རྒྱས་པ་ནི་གཙོ་བོ་མཐུན་སྒྲིལ་དང་ལེགས་བཅོས་ཀྱི་སྒོ་ནས་ཞི་བདེ་བསྐྲུན་ཏེ་དར་ཞིང་རྒྱས་པར་གྱུར་ཏོ། ལེའུ་39པ། ཆོས་ཀྱི་མེ་ལོང་། སངས་རྒྱས་བཅོམ་ལྡན་འདས་ཉན་ཐོས་ཀུན་དགའ་བོས་གཙོས་པའི་འཁོར་སློབ་ཚོགས་དུ་མའི་ཚོགས་ཀྱིས་བསྐོར་ཏེ། རྒྱལ་པོའི་ཁབ་ནས་བྱང་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ནས་གྲོང་ཁྱེར་དང་གྲོང་གསེབ་གང་ཞིག་ཏུ་སླེབས་ནའང་། ཁོང་གནས་དེ་ནས་ཡུད་ཙམ་བཞུགས་ཏེ་ཡུལ་ལུང་དེའི་མི་མང་རྣམས་ལ་གསུང་ཆོས་ཀྱི་གདམས་པ་ཆད་མེད་དུ་སྩོལ་བཞིན་ཡོད། ཁོང་སྐུ་འཁོར་དང་བཅས་པ། ན་ཏི་ཀ་ཞེས་པའི་གྲོང་གསེབ་ཆུང་ངུ་ཞིག་ཏུ་སོ་ཕག་ཁང་ཟེར་བའི་ཚོམས་ཆེན་དེར་བཞུགས་སྐབས། གྲོང་གསེབ་དེ་ཉིད་དུ་དགེ་འདུན་པ་དང་དད་ལྡན་མི་སྐྱ་ཁ་ཤས་འདས་གྲོངས་སུ་གྱུར་པས། ཉན་ཐོས་ཀུན་དགའ་བོས་འདས་གྲོངས་སུ་གྱུར་པའི་སྐྱ་སེར་དེ་དག་གི་མ་འོངས་པའི་གནས་སྟངས་སམ། ཚེ་ཕྱི་མའི་སྐྱེ་གནས་དག་ཤེས་འདོད་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་ལ་དེའི་སྐོར་གྱི་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། འདས་གྲོངས་སུ་གྱུར་མ་ཐག་པའི་སྐྱེ་བོ་དེ་དག་གིས་ངའི་སར་ནས་ཆོས་ལ་ཉན་བསམ་ཚུལ་བཞིན་དུ་བྱས་པས། ཁོང་ཚོས་འབྲས་བུ་བཞི་པོ་གང་ཡང་རུང་བ་རེ་མངོན་དུ་བྱས་འདུག་ཅེས་གསུངས་ཏེ། མུ་མཐུད་འདི་ལྟར། ཐེངས་འདིའི་འདས་གྲོངས་སུ་གྱུར་པའི་གནས་ཚུལ་དེ་ནི་རང་བཞིན་གྱིས་འཆི་བའི་སྡུག་བསྔལ་ཐོག་ཏུ་བབས་པ་ཡིན་པས། གལ་སྲིད་ཁྱོད་ཀྱིས་མི་རེ་རེ་བཞིན་འཆི་བའི་སྡུག་བསྔལ་ཐོག་ཏུ་བབས་པའི་ཚེ། དེ་དང་འབྲེལ་བ་ང་ལ་དྲི་བ་བཀོད་ན། ང་ཡང་ཐང་ཆད་པར་མི་འགྱུར་རམ། དེས་ན་ངས་ཁྱེད་ལ་ཆོས་ཀྱི་མེ་ལོང་ངམ། ཡང་ན་བདེན་པའི་མེ་ལོང་ཞེས་པའི་གདམས་པ་ཞིག་སྟོན་གྱི་ཡིན། སློབ་མ་བཟང་པོ་མཆོག་ཏུ་གྱུར་པ་རྣམས་ཀྱིས་གདམས་པ་དེའི་དོན་ཁོང་དུ་ཆུད་པ་ན། རང་གི་ཉམས་རྟོགས་ཀྱི་གནས་ཚད་གང་དུ་སླེབས་ཡོད་མེད་ཀྱི་ཚོད་ཐིག་པར་འགྱུར་བས། གལ་ཏེ་རང་ཉིད་རྒྱུན་དུ་ཞུགས་པའི་འབྲས་བུ་ལ་གནས་པ་ཞིག་ཡིན་ཚེ། དེ་ནི་རང་ཉིད་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཟིན་པ་ཡིན་པས། སླར་ཡང་དམྱལ་བ་དང་ཡི་དྭགས་དང་། དུད་འགྲོ་དང་ལྷ་མ་ཡིན་སོགས་སྡུག་བསྔལ་གྱི་རང་བཞིན་ཅན་ཏེ། ངན་སོང་གི་གནས་སུ་མི་སྐྱེ་ཞིང་ཐར་པའི་གོ་འཕང་ངེས་པར་དུ་ཐོབ་པར་འགྱུར་རོ་ཞེས་ཚོད་ཐིག་པར་འགྱུར་ཞེས་རྒྱ་ཆེར་གསུངས་སོ། ཡང་ཁོང་གིས་སྨྲས་པ། ཀུན་དགའ་བོ་ཁྱོད་ཀྱིས་ཆོས་ཀྱི་མེ་ལོང་ཞེས་པའི་གདམས་པ་དེ་ཅི་ཡིན་མིན་ཤེས་ཀྱི་ཡོད་དམ། དེ་ནས་སློབ་མ་བཟང་པོ་དེ་མཆོག་ཏུ་གྱུར་པ་རྣམས་ཀྱིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་མི་ཕྱེད་པའི་དད་པའི་སྒོ་ནས་མཆོག་གསུམ་གྱི་ཆེ་བའི་ཡོན་ཏན་དྲན་པར་བྱས་ཏེ་ཡུན་རིང་སྒོམ་སྒྲུབ་ཀྱི་ཉམས་ལེན་བྱས་ན། ཉམས་ལེན་དེ་ལ་བརྟེན་ནས་རང་གི་རྟོགས་པའི་ཡོན་ཏན་གོང་མཐོར་འཕེལ་བ་མ་ཟད། སེམས་མི་འཁྲུགས་པར་རྩེ་གཅིག་ཏུ་གནས་པ་ལ་ཡང་ཤིན་ཏུ་ཕན་པར་འགྱུར་ཞིང་། དེའི་གྲུབ་དོན་དུ་རང་གི་རྒྱུན་དུ་ཞུགས་པའི་འབྲས་བུ་སོགས་ཐོབ་པ་ལ་ཡང་ངེས་པར་གྲོགས་བྱེད་པར་འགྱུར་རོ། དེས་ན་ཆོས་ཀྱི་མེ་ལོང་ཞེས་པའི་གདམས་པ་དེ་སློབ་མ་བཟང་པོ་སུ་ཞིག་ལ་མངའ་ན། དེས་རང་ཉིད་དཔེར་ན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་སོགས་ངན་སོང་གི་གནས་སུ་སླར་ཡང་སྐྱེ་མི་དགོས་པའི་གདེང་ཐོབ་ཅིང་ཚོད་ཐིག་པར་འགྱུར་རོ། ཞེས་སོགས་གསུངས་ཏེ་ཡུལ་ད་ཀི་ནས་གསུང་ཆོས་ཀྱི་གདམས་པ་གནང་གྲུབ་རྗེས། བཅོམ་ལྡན་འདས་འཁོར་སློབ་ཚོགས་དང་བཅས་པ་མཉན་ཡོད་ཀྱི་ཕྱོགས་སུ་ཕེབས་སོ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་རྒྱ་གར་འཕགས་པའི་ཡུལ་ན་རིགས་རུས་ཀྱི་ལམ་སྲོལ་ནི་ཧ་ཅང་གི་གཞི་བརྟན་པོ་ཞིག་རྒྱུན་ཆགས་ནས་ཡོད། གང་ལགས་ཤེ་ན་མི་ཞིག་ཡིན་ཕྱིན་སྐྱེས་པའི་ཉིན་མོ་དེ་ནས་བཟུང་སྤྱི་ཚོགས་དེའི་ནང་རང་ཉིད་ལ་གོ་གནས་ཅི་འདྲ་ཞིག་ཐོབ་ཀྱི་ཡོད་མིན་རིགས་རུས་ཀྱི་ཐོག་ནས་ཐག་གཅོད་གཏན་འབེབས་བྱས་ཚར་བ་ཞིག་རེད། དེ་ལྟར་སྤྱི་ཚོགས་ཁྲོད་ཀྱི་རིགས་རུས་སམ་གོ་གནས་ཀྱི་རིམ་པ་ལའང་བཞི་རུ་དབྱེ་སྟེ། དང་པོ། རང་ཉིད་ཀྱི་རིགས་རུས་མཆོག་ཏུ་རློམ་པའི་བྲམ་ཟེའི་རིགས། གཉིས་པ། རྒྱལ་པོའི་རིགས། གསུམ་པ། ཚོང་འགྲུལ་བ་སོགས་རྗེའུའི་རིགས། བཞི་པ། རིགས་རུས་ཐ་ཆད་པར་བརྩི་བ་གཡོག་པོ་དང་ངལ་རྩོལ་བ། དེའི་ཁྲོད་ནས་ཀྱང་ལས་གནས་ཆེས་དམའ་ཤོས་སུ་བརྩི་བའི་དམངས་རིགས་ཏེ་སྐྲ་བཞར་བ་དང་ཚེ་གཡོག་ལྟ་བུའོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་རིགས་རུས་ཀྱི་ལམ་སྲོལ་དེ་ནི་ཆེས་ཤིན་ཏུ་ནས་དྲང་བདེན་མིན་པར་གཟིགས་ནས། ཁོང་གིས་དུས་ནམ་ཡིན་ཡང་དེ་ལ་མཐིལ་ཕྱིན་པའི་དགག་བྱ་གནང་སྟེ་འདི་ལྟར། དུས་རྒྱུན་སྤྱི་ཚོགས་འདིའི་ཁྲོད་མི་ཡ་རབས་དང་སེམས་བཟང་ཅན་ཡོད་པ་ནང་བཞིན་རིགས་རུས་ཐམས་ཅད་ཀྱི་ནང་དུ་ཡ་རབས་དང་སེམས་བཟང་ཅན་ཡོད་ལ་མ་རབས་གཏུམ་སྤྱོད་ཅན་ཡང་ཡོད། དེས་ན་མི་སུ་འདྲ་ཞིག་ཡིན་རུང་ཁོས་ཁྲིམས་འགལ་གྱི་བྱ་བ་བྱས་ཚེ། མི་དེ་རིགས་རུས་གང་དུ་གཏོགས་ནའང་གཏོགས། གཙོ་བོ་མི་དེའི་བྱ་སྤྱོད་ཀྱི་ནག་ཉེས་ལ་དཔག་པའི་ཁྲིམས་ཆད་གཅོད་དགོས་པ་ཡིན། སྤྱིར་བཏང་མི་དེའི་རིགས་རུས་མཐོ་དམན་གང་དུ་བརྩི་བ་ནི་ཁོ་རང་གི་བྱ་སྤྱོད་ཀྱི་ལས་ཀ་ཡག་སྡུག་དང་རྗེས་སུ་འབྲེལ་བའི་སྒོ་ནས་བརྩི་དགོས་པ་ལས་སྐྱེ་དུས་ནས་ཐག་ཆོད་པ་ཞིག་ག་ལ་ཡིན། ཞེས་སོགས་མཛུབ་སྟོན་གྱི་ལམ་ནས་བཀའ་སློབ་གནང་གི་ཡོད། དེར་བརྟེན་སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་མཐོ་དམན་ངོས་འཛིན་གནང་སྟངས་ནི་མི་དེ་སྐྱེས་མ་ཐག་ནས་ཐག་ཆོད་པ་ཞིག་མ་ཡིན་པར། ཁོང་ཚོའི་བྱེད་ལས་ཀྱི་ངོ་བོ་ལ་དཔག་ནས་ངོས་འཛིན་མཛད་པར་སྣང་ངོ་། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དེའམ་ཡང་ན་མི་དེའི་ཁྱིམ་རྒྱུད་ཀྱི་རིགས་རུས་དེ་སྐྱེས་མ་ཐག་ནས་ཐག་གཅོད་དང་གཏན་འཁེལ་བྱས་པའི་ལམ་སྲོལ་དེའི་ཚབ་ཏུ། མི་རིགས་འདྲ་མཉམ་དང་བསླབ་ཁྲིམས་ཚུལ་བཞིན་དུ་སྲུང་བ་ལ་མཐོང་ཆེན་དགོས་པའི་དགོངས་འཆར་ངོ་སྤྲོད་གནང་གི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྲན་གཡོག་ལམ་ལུགས་དང་རིགས་རུས་དབྱེ་འབྱེད་ཀྱི་བསམ་ཚུལ་ལ་དགག་བྱ་མཐིལ་ཕྱིན་པ་གནང་སྟེ། རིགས་རུས་ཀྱི་ལམ་ལུགས་དག་རྩ་མེད་དུ་བཟོ་ཕྱིར་འབད་བརྩོན་གནང་བ་དེ་ནི་འཛམ་གླིང་འདིའི་མིའི་ལོ་རྒྱུས་ཀྱི་ཁྲོད་དུ་ཆེས་ཐོག་མ་དེ་ཡང་ཆགས་ཡོད། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སྩལ་བ། སྐྱེས་པ་ཙམ་ནས་རིགས་ངན་ག་ལ་འགྱུར། དེ་བཞིན་བྲམ་ཟེའི་རིགས་ཀྱང་ཡོད་མ་ཡིན། བྱ་བའི་ལས་ཀྱིས་རིགས་ངན་གྲུབ་པ་ན། བྲམ་ཟེའི་རིགས་ཀྱང་བྱ་བའི་ལས་ལ་ལྟོས། ཞེས་གསུངས་སོ། ལེའུ་40པ། བཅོམ་ལྡན་འདས་ཀྱིས་གྲུབ་རྟགས་སམ་རྫུ་འཕྲུལ་གྱི་སྐོར་ལ་དགོངས་པ་བཞེས་སྟངས། ཐེངས་ཤིག་སངས་རྒྱས་བཅོམ་ལྡན་འདས་ནཱ་ལེནྡྲ་ཡི་པ་ཝ་རི་ཀ་ཞེས་པའི་སྐྱེད་མོས་ཚལ་དུ་བཞུགས་སྐབས། མིང་ལ་ཀི་ཝི་ཏ་ཞེས་པའི་མི་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་གུས་ཞབས་ཆེན་པོའི་ཐོག་ནས་ཞུས་པ། ཀྱེ་བདག་ཉིད་ཆེན་པོ་ལགས། ནཱ་ལེནྡྲ་ནི་ཆེས་ཕུན་སུམ་ཚོགས་ཤིང་ཚགས་ཚུད་པའི་གྲོང་ཁྱེར་ཞིག་ཡིན་ལ། དེའི་ཡུལ་མི་རྣམས་ཀྱང་ཧ་ཅང་གི་དར་རྒྱས་གོང་འཕེལ་ཆེ་ཞིང་ཁྱེད་ལ་ཡིད་ཆེས་ཀྱི་དད་པ་ལྡན་པ་ཞིག་ཡིན། དེས་ན་བརྩེ་བའི་བདག་ཉིད་ཆེན་པོ་ལགས། གལ་སྲིད་ཁྱེད་ཀྱིས་རང་གི་ཉན་ཐོས་ཤིག་རྨད་དུ་བྱུང་བའི་རྫུ་འཕྲུལ་གྱི་བྱ་བ་བྱེད་རྒྱུའི་ཐད་བསྐོ་བཞག་གནང་ན། ནཱ་ལེནྡྲའི་ཡུལ་མི་རྣམས་ཀྱིས་ཁྱེད་ལ་དེ་སྔོན་ལས་ཀྱང་ཆེས་ཆེར་ལྷག་པའི་ཡིད་ཆེས་ཀྱི་དད་པ་འཕེལ་བར་ངེས་སོ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀེ་ཝི་ཏ། ངས་དེ་འདྲའི་ཆོ་འཕྲུལ་བྱེད་ཐབས་ཀྱི་ཐོག་ནས་རང་གི་སློབ་མའི་ཚོགས་ལ་སློབ་ཁྲིད་གནང་གི་མིན་གསུངས། སླར་ཡང་མི་དེས་ཐེངས་གསུམ་གྱི་བར་དུ་དེ་ལྟར་ཞུས་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གོང་དང་གཅིག་མཚུངས་ཀྱི་བཀའ་ལན་གནང་། དེ་ནས་ཐེངས་གསུམ་པའི་དྲི་བ་དེའི་རྗེས་སུ་ཁོང་གིས་ཀེ་ཝི་ཏ་ལ་སྨྲས་པ། སྤྱིར་རྫུ་འཕྲུལ་གྱི་རིགས་ལ་རིགས་མི་འདྲ་བ་གསུམ་ཡོད་དེ། རྫུ་འཕྲུལ་གྱི་རིགས་དང་པོ་ནི་སྤྲུལ་གཞི་གཅིག་སྟེ། གང་ཟག་གཅིག་གང་ཟག་དུ་མར་སྤྲུལ་བ་དང་། རྩིག་པ་ལ་ཐོགས་མེད་དུ་རྒྱུ་བ་དང་། མཁའ་དབྱིངས་སུ་འཕུར་སྐྱོད་བྱེད་པ། ཆུ་ཡི་ཐོག་ཏུ་གོམ་པ་སྤོ་བ་སོགས་མཐའ་ཡས་པ་ཞིག་ཡོད་ན་ཡང་། རྫུ་འཕྲུལ་དེ་དག་ལ་ནི་སྐྱེ་བོ་ཕལ་པས་བྱེད་མི་ནུས་པས་ལུས་ཀྱི་རྫུ་འཕྲུལ་ཞེས་བྱའོ། རྫུ་འཕྲུལ་གྱི་རིགས་གཉིས་པ་དེ་ཡིས་གང་ཟག་གཞན་གྱི་སེམས་རྒྱུད་ཤེས་པར་བྱེད། རྫུ་འཕྲུལ་གྱི་རིགས་གསུམ་པ་དེ་ཡིས་རང་གི་སློབ་མའི་ཆེད་ཁོང་ཚོའི་ཁམས་དང་བསམ་པ་ཇི་ལྟ་བ་བཞིན་དུ་དེ་རྣམས་ཀྱི་བསམ་བློའི་གནས་ཚད་དང་མཐུན་པར་ཐབས་ལམ་རན་པོའི་སྒོ་ནས་ཆོས་ཀྱི་ལམ་སྟོན་པར་བྱེད་པ་དེའོ། དེས་ན་མི་སུ་འདྲ་ཞིག་ཡིན་རུང་རྫུ་འཕྲུལ་གྱི་རིགས་དང་པོ་དེ་གཙོ་བོ་རང་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་སློབ་མའི་ཚོགས་དགའ་བར་བྱེད་པའི་ཕྱིར་བཀོལ་སྤྱོད་བྱས་ན། དེ་ནི་སྒྱུ་མ་མཁན་གྱིས་སྒྱུ་མའི་མིག་འཕྲུལ་བསྟན་པ་དང་གཉིས་སུ་མ་མཆིས་སོ། དགེ་འདུན་པ་སུ་ཞིག་ཡིན་རུང་འཇིག་རྟེན་པའི་རྫུ་འཕྲུལ་དེ་ལྟ་བུ་ཉམས་སུ་བླངས་ན་དེ་ནི་ངོ་ཚ་དགོས་ཤིང་བརྙས་སྨོད་དང་ཁྲེལ་བ་སོགས་ཀྱི་གནས་སུ་གྱུར་པ་ཡིན། གང་ལ་ཞེ་ན། དེ་ལྟ་བུའི་རྫུ་འཕྲུལ་གྱི་སྤྱོད་ཚུལ་དེ་ཡིས་འཕྲལ་དུ་རང་གི་སློབ་མའི་ཡིད་ལ་དགའ་མགུ་སྐྱེས་ཏེ་སེམས་ལ་འགྱུར་འདོད་ཅུང་ཙམ་རེ་ཐོབ་སྲིད་ཀྱང་། སྤྱོད་ལམ་དེས་སྡུག་བསྔལ་རྩད་ནས་བཅད་དེ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཐུབ་པ་ནི་དུས་ནམ་ཡང་ཡོད་པ་མ་ཡིན་ནོ། དེས་ན་གོང་གི་ནུས་པ་གསུམ་པ་དེ་ལ་རྫུ་འཕྲུལ་ཞེས་མིང་གིས་བསྙད་ནའང་འགྲིག་ཅིང་། དེས་སྐྱེ་བོའི་ཤེས་རྒྱུད་ཀྱི་སྡུག་བསྔལ་མཐའ་དག་སྤོང་བར་བྱེད་ནུས་པས། དེ་ནི་ངེས་པར་ཉམས་སུ་ལེན་དགོས་ཤིང་ལེན་འོས་པའི་ནུས་པ་ཁྱད་པར་ཅན་དེ་ཡིན། དེ་ལྟར་ངེས་པར་ཉམས་སུ་ལེན་དགོས་པ་འབའ་ཞིག་པ་དག་ནི་འདི་ལྟར། ཁྱེད་ཀྱིས་མི་ཞིག་འདོད་ཆགས་དང་ཧམ་སེམས། སེར་སྣ་སོགས་ཀྱི་སེམས་ཡོངས་སུ་འཁྲུགས་པ་མཐོང་བ་ན། དེ་དུས་ཁྱོད་ཀྱིས་སློབ་སྟོན་གྱི་གདམས་པའི་སྒོ་ནས་མི་དེའི་སེམས་ཁོང་གི་ཉོན་མོངས་རྣམས་ཞི་བར་བྱེད་དགོས་པ་ཡིན། དེ་བཞིན་མི་ཞིག་ཞེ་སྡང་དང་ཁོང་ཁྲོ་སོགས་ཀྱི་སེམས་རྒྱུད་ཡོངས་སུ་གནོན་པ་མཐོང་དུས། ཁྱེད་ཀྱིས་རང་གི་ནུས་པ་བཀོལ་སྤྱོད་བྱས་ཏེ་མི་དེའི་ཁོང་ཁྲོ་དང་ཞེ་སྡང་སོགས་ལ་སྟངས་འཛིན་བྱེད་དགོས། གཞན་ཡང་ཁྱེད་ཀྱིས་མ་རིག་པས་ཡོངས་སུ་བསྒྲིབས་ཏེ་བདེན་པའི་གནས་ལུགས། འཇིག་རྟེན་བྱ་དངོས་མཐའ་དག་མི་རྟག་པ་དང་སྡུག་བསྔལ་བ་དང་སྟོང་པ་དང་བདག་མེད་པའོ་ཞེས་མ་མཐོང་བའི་སྐྱེ་བོ་དག་གི་གམ་དུ་བཅར་ནས། རང་གི་ནུས་པ་བེད་སྤྱད་དེ་གང་ཟག་དེའི་མ་རིག་པ་ཡོངས་སུ་སེལ་དགོས་པ་ཡིན། དེས་ན་བྱེད་ཐབས་དེ་དག་ནི་ཁྱེད་རྣམས་ཀྱིས་ཉམས་སུ་ལེན་འོས་ཤིང་བྱས་ཀྱང་ཐུབ་པའི་རྫུ་འཕྲུལ་ཁྱད་དུ་འཕགས་པ་དེ་ཡིན་ནོ་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀེ་ཝི་ཏ་ལ་ཇི་ལྟར་གསུངས་པ་ལྟར། རྫུ་འཕྲུལ་གྱི་རིགས་དང་པོ་གཉིས་ཁོ་ན་ལ་བརྟེན་ནས་གདུལ་བྱ་སངས་རྒྱས་ཀྱི་ལམ་ལ་ཁྲིད་མི་ནུས་པས། འདུལ་བའི་སྡེ་སྣོད་དུའང་གཞན་སེམས་མགུ་བར་བྱས་ཏེ་རང་ཕྱོགས་སུ་ཁྲིད་ཐབས་ཁོ་ནའི་ཆེད་དུ། དགེ་སློང་རྣམས་ཀྱིས་རྫུ་འཕྲུལ་སྟོན་རྒྱུ་སོགས་ལ་བཀག་སྡོམ་ནན་པོ་གནང་ཡོད། དེས་ན་བརྒྱུད་རིམ་དེའི་སྐོར་དགྲ་བཅོམ་པ་པིན་ཏུ་ལའི་འབྱུང་བ་གཟིགས་ན་ཧ་ཅང་གི་གསལ་བར་འགྱུར་རོ། དགྲ་བཅོམ་པ་པིན་ཏུ་ལ་ཞེས་པ་ནི་ལུས་ཀྱི་རྫུ་འཕྲུལ་ལ་བརྟེན་ནས་སྤྲུལ་བསྒྱུར་བྱེད་རྒྱུར་ཧ་ཅང་གི་སྙན་གྲགས་ཆེ་བ་ཞིག་ཡིན། ཐེངས་ཤིག་ཁོང་ལ་འབྱོར་ཕྱུག་ལྡན་པའི་ཁྱིམ་བདག་ཞིག་ཡོན་བདག་ཏུ་ཐོབ་ཆེད། དེ་ལ་རང་གི་ནུས་པ་གསལ་སྟོན་བྱེད་པར་ལུས་ཀྱི་རྫུ་འཕྲུལ་ལ་བརྟེན་ནས་མཛེས་ཤིང་ཡིད་དུ་འོང་བའི་ཕོར་པ་ཞིག་ཤིན་ཏུ་མཐོ་བའི་བར་སྣང་གི་མཐོངས་སུ་བཞག་སྟེ་ན་རེ། ཁྱེད་རྣམས་ཀྱི་ཁྲོད་ངའི་ཁ་གཏད་དུ་ལངས་ཏེ་ཕོར་པ་འདི་བར་སྣང་གི་མཐོངས་ནས་ལེན་ཐུབ་པའི་སྐྱེས་བུ་དམ་པ་རེ་ཡོད་ན། ངའི་ཕོར་པ་འདི་སོ་སོས་ཉར་ན་འགྲིག་ཅེས་བཤད། དེ་ནས་དགྲ་བཅོམ་པིན་ཏུ་ལ་ཡིས་རྫུ་འཕྲུལ་གྱིས་ནམ་མཁར་འཕུར་ཏེ་དཀའ་ཚེགས་ཅི་ཡང་མེད་པའི་སྒོ་ནས་ཕོར་པ་དེ་མར་བླངས། བྱེད་ཐབས་དེ་ནི་འབྱོར་ལྡན་གྱི་ཁྱིམ་བདག་དེ་ལ་དགྲ་བཅོམ་པ་ཁོང་འཇིག་རྟེན་འདིའི་ཐོག་གི་སྐྱེས་བུ་དམ་པ་ཞིག་ཡིན་པས་ཁུངས་སྐྱེལ་ར་སྤྲོད་ཕྱིར་བྱས་པ་ཞིག་ཡིན་ན་ཡང་། དོན་དངོས་སུ་འབྱོར་ལྡན་ཁྱིམ་བདག་དེས་པིན་ཏུ་ལ་ལ་ཡིད་ཆེས་དེ་ཙམ་བྱེད་ཀྱི་མེད། གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་མ་ཐག་ཁོང་གིས་དགྲ་བཅོམ་པ་པིན་ཏུ་ལ་ལ། ཁྱོད་ཀྱིས་ཕོར་པ་བསྣམས་ནས་ངའི་རྩར་ཤོག་ཅེས་ཡར་བོས་ཏེ་དགེ་འདུན་པའི་འདུ་ཚོགས་ཆེན་པོ་ཞིག་གི་ཁྲོད་ཕོར་པ་དེ་དུམ་བུ་ཚལ་པ་དུ་མར་བཅག་སྟེ་སྨྲས་པ། པིན་ཏུ་ལ། ཁྱོད་ཀྱི་རྫུ་འཕྲུལ་གྱི་ལྟད་མོ་དེ་ཡིས་ངའི་ཡིད་སེམས་ཕངས་ཤིང་ཡིད་མུག་པར་བྱས། དེས་ན་དུས་ད་ནས་བཟུང་ཁྱོད་ཀྱིས་གཉིད་རྨུགས་ལས་མ་གྲོལ་བའི་སྐྱེ་བོ་དག་གི་ཡིད་མགུ་བར་ཁོ་ནའི་ཕྱིར་རྫུ་འཕྲུལ་གྱི་ནུས་པ་བཀོལ་སྤྱོད་བྱེད་རྒྱུ་ངེས་པར་དུ་མཚམས་འཇོག་བྱེད་དགོས་ ཞེས་སོགས་གསུངས་སོ། ལེའུ་41པ། བཅོམ་ལྡན་འདས་ཀྱི་སྙུང་གཞི་དང་ཞལ་ཆེམས། སངས་རྒྱས་བཅོམ་ལྡན་འདས་བི་ལུ་ཝར་དབྱར་གནས་ལ་བཞུགས་ཏེ་སྙུང་གཞི་བཞེས་རྗེས། དུས་ཡུན་རིང་པོར་སྐུ་འཚོ་བཞུགས་མ་གནང་། ཚབས་ཆེ་བའི་སྙུང་གཞི་དྲག་པོ་དེས་ཁོང་ལ་མནར་གཅོད་ཡེ་ནས་ཚད་མེད་བཏང་། འོན་ཀྱང་ཁོང་གིས་ནད་ཚིག་ཟ་བ་སོགས་སུན་གཙེར་ཡེ་ནས་མེད་པར། རང་ཐོག་རང་བབས་ཀྱིས་སྙུང་གཞི་དེ་ལ་བཟོད་སྒོམ་གནང་སྟེ་དགོངས་པར། ངས་རང་གི་སློབ་མའི་ཚོགས་ལ་དགོངས་ཞུ་དང་ཁ་ཆེམས་ཙམ་ཡང་མེད་པར་མྱ་ངན་ལས་འདས་ན་ག་ལ་འགྲིག། དེས་ན་ངས་གནས་སྐབས་རིང་སྡུག་རུས་ཆེན་པོའི་སྒོ་ནས་རང་གི་ནད་གཞི་དེ་མགོ་གནོན་ཐུབ་པར་བྱེད་ཀྱི་ཡིན་དགོངས་ཏེ་བཟོད་བསྲན་གནང་བས། ཁོང་གི་སྙུང་གཞི་དེ་ཡང་ཅུང་ཙམ་ཆུང་དུ་ཕྱིན། དེ་ནས་སངས་རྒྱས་བཅོམ་ལྡན་འདས་སྙུང་གཞི་དེ་ལས་དྭངས་སྐྱེད་བྱུང་སྐབས། ཁོང་གཙུག་ལག་ཁང་གི་ཕྱི་རོལ་དུ་བྱོན་ཏེ། ཁོང་ལ་བཏིང་བའི་གདན་བཤམས་པ་ཉིད་ལ་བཞུགས་པ་ན། ཉན་ཐོས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བྱོན་ནས། དད་གུས་གཡོ་བ་མེད་པའི་ཐོག་ཁོང་གི་སྐུ་འཁྲིས་སུ་བཞུགས་ཏེ་ན་རེ། བརྩེ་བའི་བདག་ཉིད་ཅན། ཁྱེད་ལ་སྙུང་གཞི་དྲག་པོ་དེས་མནར་གཅོད་ཅི་ཙམ་གཏོང་གི་ཡོད་མེད་ཁོ་བོས་མཐོང་སོང་བས། མཐོང་སྣང་དེས་ངའི་གཟུགས་ཕུང་དེ་ཡང་མཁྲེགས་ཤིང་ཇི་བཞིན་ཧ་ཅང་གི་ཉམ་ཐག་པར་བྱས། འོན་ཀྱང་ངས་བསམ་གཞིག་བྱེད་དུས། ཉིད་ཀྱིས་དགེ་འདུན་གྱི་སྡེ་ལ་བཀའ་སློབ་ཀྱི་ལམ་སྟོན་གྱི་གསུང་ཚིག་ཞལ་ཆེམས་ཙམ་ཡང་མེད་པར་སྐུ་ཞི་བར་མི་གཤེགས་སྙམ་པའི་སེམས་གསོའི་དབུགས་དབྱུང་ཐོབ་བོ་ཞེས་ཞུས། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡ་ཀུན་དགའ་བོ། ཁྱོད་ཀྱིས་ཅི་ཞིག་བཤད་ཀྱིན་ཡོད། ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་དགེ་འདུན་པའི་དབུ་ཁྲིད་དམ། ཡང་ན་དགེ་འདུན་གྱི་སྡེ་ཁོངས་རང་ཉིད་ལ་བརྟེན་དགོས་སྙམ་པ་ཞིག་བསམ་གྱི་མེད། ང་ནི་ལོ་ན་ཤིན་ཏུ་རྒས་ཏེ་མི་ཚེའི་མཐའ་ལ་སླེབས་འདུག་ནའང་། དགེ་འདུན་པ་རྣམས་ཀྱིས་ད་དུང་ང་ལ་རེ་བ་བྱེད་ཀྱི་འདུག་གམ། དེས་ན་ཀུན་དགའ་བོ། ད་ནི་རང་ཉིད་རང་གི་མགོན་ཡིན་པ་ལས་དེ་མིན་གྱི་སྐྱབས་གཞན་མེད་པས། ཁྱེད་ཅག་དགེ་འདུན་པ་རྣམས་ཀྱིས་མི་རེ་ངོ་རེར་གླིང་ཕྲན་རེ་བསྐྲུན་དགོས། དེ་ཡང་རང་རྒྱུད་ཀྱི་བཀའ་ལས་གཞན་ན་སྐྱབས་གཞན་གཉིས་པ་མེད་པས། སོ་སོ་རང་ཉིད་ཀྱི་བཀའ་ཡི་གླིང་ཕྲན་བསྐྲུན་ཨེ་ཐུབ་ལྟོས། ཕྱིས་སུ་ང་མྱ་ངན་ལས་འདས་རྗེས། ཁྱེད་ཚོའི་ཁྲོད་ནས་སུ་ཞིག་གིས་རང་གི་སྐྱབས་སུ་གྱུར་པའི་བཀའ་ཡི་གླིང་ཕྲན་ཞིག་བསྐྲུན་ཐུབ་ན། དེ་ནི་ངའི་སློབ་ཚོགས་དགེ་འདུན་པའི་ཁྲོད་ནས་ཆེས་མཆོག་ཏུ་གྱུར་པའམ་གཙོ་བོར་གྱུར་པ་ཡིན་ཞེས་གསུངས། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དགུང་ན་བགྲེས་ཤིང་སྐུ་གཟུགས་ཀྱང་ཉམས་ཞན་པར་གྱུར་ནའང་། ཁོང་གིས་མུ་མཐུད་སློབ་མའི་ཚོགས་ལ་ཆོས་འཆད་ཁྲིད་བྱེད་པའི་གོ་སྐབས་ཡོངས་སུ་རྫོགས་པར་གནང་། མ་ཟད་བི་ལུ་བ་ཡི་ཡུལ་མི་སྒེར་གྱི་ཁྱིམ་དུ་སངས་རྒྱས་བཅོམ་ལྡན་འདས་སློབ་ཚོགས་དང་བཅས་པ་བསོད་སྙོམས་ལ་གདན་འདྲེན་ཞུ་མི་མེད་སྐབས། ཁོང་བསོད་སྙོམས་ལ་ཡང་ཕེབས་ཀྱི་ཡོད། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞོགས་པ་སྔ་པོ་ནས་ན་བཟའ་བཞེས་ཏེ་ཕྱག་ཏུ་ལྷུང་བཟེད་ཐོགས་ནས་ཡངས་པ་ཅན་དུ་བསོད་སྙོམས་ལ་བྱོན་ནས་ཚུར་ཕེབས་ཏེ་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། ཁྱེད་ཀྱིས་བཞུགས་གདན་ཞིག་ཁྱེར་ཤོག་དང་། ངེད་གཉིས་ཅ་པ་ལ་གཙུག་ལག་ཁང་དུ་ཕྱིན་ནས་དེ་རིང་གི་ཉིན་མོ་དེ་རུ་སྐྱེལ་ཞེས་གསུངས། ཁོང་རྣམ་གཉིས་བཞུགས་གདན་དུ་འཁོད་རྗེས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་གྱི་གཙུག་ལག་ཁང་གི་ཆེས་ཡིད་དུ་འོང་བའི་ཁོར་ཡུག་གི་སྐོར་ལ་བཀའ་མོལ་གསུངས་ཏེ་ན་རེ། སྐྱེ་བོ་གང་ཡང་རུང་བ་ཞིག་གིས་ཉམས་ལེན་མཐིལ་ཕྱིན་པ་གནང་སྟེ་འབྲས་བུ་བཞིའི་གོ་འཕང་མངོན་དུ་བྱས་ན། ཁོང་སྐུ་ཚེ་རིང་པོར་བཞུགས་འདོད་ཡོད་ཚེ་དེ་ལྟར་བཞུགས་པའི་ནུས་པ་ཡོད། དེས་ན་ངས་ཀྱང་འབྲས་བུ་བཞི་ཡི་གོ་འཕང་མངོན་དུ་བྱས་ཟིན་པས། ད་དུང་ཚེ་རིང་པོར་འཚོ་ཞིང་བསྡད་བསམ་ན་དེ་ལྟར་བསྡད་ཐུབ་པ་ཡིན་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་དེ་འདྲའི་དགོངས་འཆར་གསལ་པོ་གནང་ན་ཡང་། ཉན་ཐོས་ཀུན་དགའ་བོས་ཅི་བཞིན་མ་དགོངས་པས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། མགོན་པོ་ཁྱེད་སེམས་ཅན་གྱི་ཕན་བདེ་དང་དགེ་མཚན། ལེགས་ཚུལ་སོགས། མདོར་ན་སེམས་ཅན་གྱི་འགྲོ་དོན་ཆེད་སྐུ་ཚེ་རིང་པོར་བཞུགས་པར་ཞུ་ཞེས་ བརྟན་བཞུགས་ཕུལ་རྒྱུ་མ་བྱུང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་བོས་ནས། ཀུན་དགའ་བོ་ཡུད་ཙམ་རིང་ང་འདི་རུ་གཅིག་པུར་འཇོག་རོགས་གྱིས་ཞེས་གསུངས་པས། ཉན་ཐོས་ཀུན་དགའ་བོ་ཕར་ཏོག་ཙམ་ཕྱིན་ཏེ་ཁོང་དང་ཐག་མི་རིང་བའི་སར་ཤིང་སྡོང་ཞིག་གི་འོག་ཏུ་བཞུགས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་བྱོན་པའི་དགོས་པ་ནི། བདེན་པའི་གནས་ལུགས་དོན་དུ་གཉེར་བའི་སྐྱེས་བུ་རྣམས་ལ། ཆོས་དེ་དང་དེའི་དངོས་པོའི་གནས་ལུགས་ཇི་ལྟར་འཚོལ་དགོས་མིན་དང་། སྡུག་བསྔལ་གྱི་འཆིང་རྒྱ་ལས་ཇི་ལྟར་གྲོལ་བའི་ཐབས་ལམ་སྟོན་པའི་ཕྱིར་ཡིན་པས་ན། ཁོང་གིས་ལོ་ངོ་མང་པོའི་རིང་འདོད་པ་བཞིན་སྒྲུབ་པའི་གསུང་ཆོས་ཀྱི་གདམས་པ་གནང་བ་དག་ལ་ཕྱིར་མིག་ཅིག་གཟིགས་ཏེ་འདི་ལྟར། ཁོ་བོས་རང་གི་ཆེད་དུ་བྱ་བའི་གདུལ་བྱ་སྐྱ་སེར་ཡོངས་ལ་དགོས་ངེས་ཀྱི་ཆོས་ཚུལ་དག་བསྟན་ཟིན་པ་མ་ཟད། ཁོང་རྣམས་ངའི་གདམས་པའི་རྗེས་སུ་འབྲངས་པ་ཙམ་མ་ཡིན་པར། དེང་སྐབས་ཁོང་རྣམས་ཀྱིས་ཀྱང་། སྐྱེ་བོ་གཞན་ལ་གདམས་པ་འཆད་ཁྲིད་བྱེད་ཐུབ་ཀྱིན་འདུག་དགོངས་ཏེ། སྐུ་ཚེའི་ལྷག་མར་མི་བཞུགས་རྒྱུའི་ཐུགས་ཐག་བཅད་ནས་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། འདི་ནས་བརྩིས་པའི་ཟླ་བ་གསུམ་གྱི་ནང་ཚུད་དུ་ངས་འཇིག་རྟེན་འདི་བཞག་སྟེ་འགྲོ་རྒྱུ་ཡིན་ཞེས་གསུངས། ཉན་ཐོས་ཀུན་དགའ་བོས་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྔོན་ལ་གསུངས་པ་རྣམས་ཐུགས་དྲན་གསོས་ཏེ། ཁྱེད་ཀྱིས་འགྲོ་བ་སེམས་ཅན་གྱི་ཕན་བདེའི་ལེགས་ཚོགས་ལ་གཟིགས་ཏེ། སྐུ་ཚེ་རིང་པོར་བཞུགས་པར་ཞུ་ཞེས་བརྟན་བཞུགས་ཕུལ་བར། སངས་རྒྱས་བཅོམ་ལྡན་འདས་ན་རེ། ཡ་ཀུན་དགའ་བོ། ད་ནི་བརྟན་བཞུགས་ཕུལ་རྒྱུའི་དུས་ཚོད་རྫོགས་ཟིན་པས། ཁྱེད་ཀྱིས་ང་ལ་དེ་ལྟའི་ཞུ་བ་མ་བྱེད་རོགས། དེས་ན་ངེད་གཉིས་ནགས་ཀློང་ཁྲོད་ཀྱི་ཚོགས་ཁང་རྩི་ཟུར་མའི་ནང་དུ་འགྲོ་གསུངས། ཁོང་རྣམ་གཉིས་ཚོགས་ཁང་དེར་འབྱོར་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ། ཁྱེད་ཀྱིས་ཡངས་པ་ཅན་དུ་འཚོ་ཞིང་བཞུགས་པའི་དགེ་འདུན་པ་རྣམས་ལ། ང་ཚོས་ཚོགས་ཁང་འདི་ནས་མཇལ་འཛོམས་བྱེད་ཀྱི་ཡིན་ཞེས་འབོད་རོགས་གྱིས་ཞེས་བཀའ་གནང་། རིམ་བཞིན་དེར་ཡོད་ཀྱི་དགེ་འདུན་པ་རྣམས་ཚོགས་ཁང་དེར་ཞལ་འཛོམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་ཚོགས་ལ་སྨྲས་པ། ཁྱེད་རྣམས་ཀྱིས་སེམས་ཅན་གྱི་ཕན་བདེའི་ཆེད་སྐུ་ཚེ་རིང་པོར་དོན་ལྡན་གྱི་མི་ཚེ་བསྐྱལ་ཏེ། གང་བསྟན་པའི་སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་བྱས་ནས་བསླབ་པ་གསུམ་ལ་ཉམས་ལེན་མཛོད་ཅིག། འདུས་བྱས་ཐམས་ཅད་དང་པོར་སྐྱེ་ཞིང་གནས་ཏེ་མཐར་འཇིག་པའི་ཆོས་ཅན་དུ་ངེས་པས་རང་གི་ཐར་པའི་གོ་འཕང་རང་ཉིད་ཀྱི་འབད་བརྩོན་ལ་བརྟེན་ནས་སྒྲུབས་ཤིག། ང་ནི་ལོ་ན་རྒས་ཤིང་ཚེའི་མཐའ་ལ་སླེབས་པས། འདི་ནས་བརྩིས་པའི་ཟླ་བ་གསུམ་གྱི་ནང་ཚུད་དུ་ཁྱེད་རྣམས་ཀྱང་བཞག་སྟེ་འཇིག་རྟེན་འདི་དང་ཁ་བྲལ་ནས་རང་ཉིད་གཅིག་པུར་འགྲོ་དགོས། དེས་ན་ཁྱེད་ཅག་གིས་བརྩོན་འགྲུས་རྩོམས་ཤིག། དྲན་ཤེས་བསྟེན་ཞིག། ཚུལ་ཁྲིམས་སྲུངས་ཤིག། རང་སེམས་རང་གིས་གནོན་པར་བྱས་ཏེ་ཞིབ་འཇུག་བྱོས་ཤིག། སུ་ཞིག་གིས་བརྩོན་འགྲུས་དང་བཅས་ཏེ་ངས་བསྟན་པའི་ཆོས་དང་འདུལ་བ་ཉམས་སུ་བླངས་ན། མི་དེ་རིང་པོ་མི་ཐོགས་པར་སྡུག་བསྔལ་གྱི་མཐའ་བཅད་ནས་ཡང་བསྐྱར་འཁོར་བར་སྐྱེ་བའི་རྒྱུན་གཅོད་པར་བྱེད་དོ་ཞེས་གསུངས་སོ། དགེ་འདུན་པ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་དུས་ཡུན་ཐུང་ངུ་ཞིག་གི་ནང་ཚུད་དུ་སྐུ་མྱ་ངན་ལས་འདའ་རྒྱུ་ཡིན་པས། ཞལ་ཆེམས་སློབ་སྟོན་སོགས་ཐོས་པས་ཁོང་ཚོའི་ཡིད་སེམས་སྡུག་བསྔལ་གྱིས་ནོན་པར་གྱུར་ཏེ། དྷརྨ་རཱ་མ་ཞུ་བའི་དགེ་སློང་གཅིག་མ་གཏོགས་དགེ་འདུན་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཆེས་མཐའ་མཇུག་གི་བཀུར་སྟི་རིམ་གྲོ་ཞུས། འོན་ཀྱང་ཁོང་རྣམས་ཀྱིས་དྷརྨ་རཱ་མ་སངས་རྒྱས་བཅོམ་ལྡན་འདས་ལ་དད་གུས་མེད་པའམ། ཡང་ན་ཁོང་གི་ཞལ་ལ་ཉན་པོ་མེད་པ་མིན་ནམ་སྙམ་དུ་དོགས་པའི་དྲ་བར་ཚུད་པ་ཙམ་ལས། ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་མ་བཅར་བའི་རྒྱུ་མཚན་གང་ཡིན་ཤེས་ཀྱི་མེད། གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་དུ་འབྱོར་བས། ཁོང་གིས་དགེ་སློང་དྷརྨ་རཱ་མ་རང་ཉིད་ཀྱི་སྐུ་མདུན་དུ་བོས་ཏེ་དགེ་འདུན་པར་དེའི་རྒྱུ་མཚན་ཅི་ཡིན་འགྲེལ་བཤད་བྱེད་དུ་བཅུག་པར། དྷརྨ་རཱ་མ་ན་རེ། སངས་རྒྱས་བཅོམ་ལྡན་འདས་ནི་ཟླ་བ་གསུམ་གྱི་ནང་ཚུད་དུ་སྐུ་མྱ་ངན་འདའ་རྒྱུ་ཡིན་ངེས་པས། ངའི་བསམ་པར་ཁོང་སྐུ་མྱ་ངན་ལས་མ་འདས་པའི་གོང་རོལ་དུ་རང་གིས་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱས་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་བཀུར་སྟི་རིམ་གྲོའི་མཆོག་ཏུ་གྱུར་པ་དེ་རེད་སྙམ་མོ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨོ། དེ་ནི་མཆོག་དང་རབ་ཏུ་གྱུར་པ་ལགས། སུ་ཞིག་གིས་ངའི་རྗེས་སུ་འབྲངས་ཏེ། ང་ལ་དད་གུས་ཞུ་ན་དགེ་སློང་དྷརྨ་རཱ་མ་ཇི་བཞིན་ངས་བསྟན་པའི་ཆོས་ལ་ཉམས་ལེན་བྱོས་དང་། དེས་ང་ལ་གུས་ཞབས་མཆོག་ཏུ་གྱུར་པ་བྱས་པ་ཡིན། ཞེས་དགེ་སློང་དྷརྨ་རཱ་མ་ལ་བསྔགས་བརྗོད་གནང་། ཕྱི་ཉིན་ཞོགས་པར་ སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་སྐུ་ཚེའི་ཆེས་མཐའ་མཇུག་གི་ཆིབས་བསྒྱུར་གནང་རྒྱུའི་ཐུགས་ཐག་བཅད་དེ། པི་ཝ་ཞེས་པའི་གྲོང་གསེབ་ཆུང་ངུ་དེར་བྱོན་ནོ།